གཞུང་ལ་དང་ཕེབས་ཤོག་ས་སྐྱེས་བུ་ཀོང་པོ་ལ་ཕེབས་ཤོག། རྒྱལ་སྤྱིའི་རིམ་པ་སྐབས་བདུན་པ། ང་ཚོ་མཉམ་དུ་ལང་ཀ་གཏོང་། ཀོང་ཡུལ་ཉང་ཆུའི་སྟོད་རྒྱུད་དུ་ཆགས་པའི་ཀོང་པོ་རྒྱ་མདའ་ནི། ཕྱི་སྣོད་ཀྱི་བཀོད་པ་ཡག་ཅིང་ནང་བཅུད་ཀྱི་སེམས་ཅན་སྐྱིད་པའི་ཡུལ་ལུང་ལྟ་ན་སྡུག་པ་ཞིག་རེད། དགའ་སྤྲོའི་གླིང་ཁ་སྐབས་བདུན་པའི་འགྲུལ་བཞུད། མཛེས་པའི་ཀོང་པོ་རྒྱ་མདའ་རྫོང་ནས་དངོས་སུ་འགོ་ཚུགས། It's been a long day without you, my friend. And I'll tell you all about it when I see you again. We've come a long way from where we began. One, two. Flight to Paris, boarding now. དགའ་སྤྲོའི་གླིང་ཁ་སྐབས་བདུན་པ། ང་ཚོས་མཉམ་དུ་གླིང་ཀ་གཏོང་། གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་གནམ་ལ་མི་འགྱུར་སྐར་མ་བཟང་། ས་ལ་མི་འགྱུར་དུས་ཚོད་བདེ། བར་ལ་མི་འགྱུར་གཟའ་སྐར་བཀྲ་བའི་གི་གཟའ་དང་སྐར་མ་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་མོ་འདི་ལ། ང་ཚོས་མཛེས་པའི་ཀོང་པོ་རྒྱ་མདའ་ཡུལ་ནས་དགའ་སྤྲོའི་གླིང་ཁ་སྐབས་བདུན་པ་དེ་ཕར་འགོ་བརྩམས་ལེ་ཡིན། དེ་རིང་ང་ཚོ་ཡོད་ས་འདི་འདྲ་ཅིག་ནི། ཀོང་པོ་རྒྱ་མདའ་རྫོང་གི་ད་བྲག་གསུམ་མཚེའུ་གི་མཛེས་ལྗོངས་ཁུལ་གི་སྟོབས་ཆེན་ལྷ་ཡི་ལ་མགོ་ལ་ཡོད། ད་དེ་རིང་ང་ཚོའི་སྐུ་མགྲོན་ཚོ་ཡིན་ན་གྲོགས་པོ་ཚོ་ལ་ཕལ་ཆེར་རྒྱུས་ལོན་མདོར་བསྡུས་ཙམ་ཞིག་ཡོད་དེ། དེ་ད་ཁོ་ཚོ་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མ་འདྲ་ཅིག་ཡིན་ན་ང་ཚོའི་དཔལ་ཆེན་དབང་རྒྱལ་ཡིན་ན་དགའ་སྤྲོའི་གླིང་ཁ་གི་གྲོགས་པོ་རྙིང་པ་རེད། ཨ་ནི་གྲོགས་པོ་ཚང་མ་ལ་འཚམས་འདྲི་ཅིག་ཞུས་ད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་དགའ་སྤྲོའི་གླིང་ཁ་མཚོན་ན་ང་དགའ་སྤྲོའི་གླིང་ཁ་ནང་གི་མི་རྒས་ཤོས་དེ་ཡིན་གྱི་རེད། ང་ཡིན་རེད། ང་ཡིན་རེད། བཤད་མ་རེད། རེད་རེད། ད་དེ་རིང་གི་སྐུ་མགྲོན་ནང་ནས་ནི་རྒན་དབང་ཆེན་ལྷ་མོ་ང་གཉིས་ཕར་ཕུད་ནས། དེ་ནས་སྐུ་མགྲོན་རྣམ་པ་ཐམས་ཅད་ཚང་མ་གསར་པ་གསར་རྐྱང་རེད། རེད། ཚང་མ་ལ་འཚམས་ཞུ་རེ་བཟོ་རེད། ཡ། གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་རིག་འཛིན་ཐར་ཡིན། ད་དེ་རིང་ཨ་ཆུ་ ཕྱི་སྣོད་ཀྱི་འཇིག་རྟེན་གྱི་མདངས་ཡག་ས། ནང་བཅུད་ཀྱི་སེམས་ཅན་གྱི་མྱི་ཡག་ས། གནས་མཆོག་གྱུར་ཀོང་པོ་རྒྱ་མདའ་གི་བྲག་གསུམ་མཚོ་མོའི་འདབས་རོལ་འདི་ནས་ལྷན་དུ་འཛོམས་པར། ད་ང་རྒད་པོ་རྟ་རིན་ཟིག་དགའ་ཡོད། ལུག་རིན་ཟིག་སྐྱིད་ཡོད་ཟེར་རྒྱུ་ཅན་ཟིག་རེད་ལ། ས་ཆེན་པོ་ཀོང་པོ་ལུང་པ་རེད། རི་རྒྱ་གནམ་ལྕགས་འབར་བ་ཡོད། ཡ་ལ་ཡ་ལ་བྲག་གསུམ་མཚོ་མོ་སྔོ་ཞིང་དྭངས། མེ་ཏོག་ཁྲི་འབུམ་ས་ལ་བཞད། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་ཡུལ་ཤུལ་ནས་ཡོང་བའི་གླུ་མ་རྣལ་འབྱོར་ཆོས་མཚོ་ཡིན། ང་ཚོ་མཉམ་དུ་དགའ་སྤྲོ་གླིང་ག་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཕ་ཡུལ་རྔ་ཁུལ་འཛམ་ཐང་རྫོང་ནས་ཡོང་བའི་མགྲོན་པོ་འདྲ་ཀུན་མཚོ་ཡིན། དེ་གི་ད་ཐེངས་ང་ཚོ་དགའ་སྤྲོའི་གླིང་ག་སྐབས་བདུན་པ་ནས་འབྱོར་སོང་། ཧ་ཅང་དགའ་གི་ཡོད། བཀའ་དྲིན་ཆེ། ལགས་སེ། དགའ་བསུ་ཞུ། ཡོ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཀོང་པོ་རྒྱ་མདའི་ཡུལ་ལྗོངས་སྙིང་རྗེ་བ་ལ། མཛེས་པ་ལ། ཨེ་མཛེས་པ་ལ། བྲག་གསུམ་མཚོ་མོའི་ཨོ་ལོའི་ཡིད་དབང་འཕྲོག་ཡོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདི་གར་ནི་ཁྱེད་རྣམ་པའི་གྲོགས་པོ་ཚང་གི་ཨོ་ལོ། ད་རེས་སྐབས་བདུན་པའི་ང་རང་ཚོ་དགའ་སྤྲོའི་གླིང་གའི་ནང་ལ་ཡ་ཞུགས་ཐུབ་པ་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཆབས་ཅིག་ང་རང་ཚོ་མཉམ་དུ་དགའ་སྤྲོའི་གླིང་ག་ནང་ལ་ཚང་མ་མཇལ་ཡག་གི་སྨོན་འདུན་ཡོད་ཞུ་གི་ཡིན། གཟིགས་སྐོར་གྱི་དེ། ཨ་ཙི། རྫུན་མ་བཤད་འདུག་ཨེ་ཨོ་ལོ། གཟིགས་སྐོར་དེ་ཅི་ཡ། ཡ། ཐུགས་རྗེ་ཆེ། བྲག་གསུམ་མཚོ་འདྲ་ཅིག་ནི་ང་ཚོ་གནས་ཆེན་པོ་ཅིག་ཡིན་པ་མ་ཚད། དེ་ནས་ད་ལྟ་འདྲ་ཅིག་ནི་ལྔ་རིམ་པའི་གི་མཛེས་ལྗོངས་ཁུལ་རེད་འདུག་ཨ། བྲག་གསུམ་མཚོ་ཟེར། བྲག་གསུམ་ཡོད་རེད། མཚོ་གསུམ་ཡོད་རེད། མཚོ། བྲག་གསུམ་ག་རེ་རེད། མཚོ་གསུམ་ག་རེ་རེད་གི། མཚོ་དང་པོ་འདྲ་ཅིག་ནི་ད་ང་ཚོའི་བྲག་གསུམ་མཚོ་མོ་བྱས། མཚོ་གཉིས་པ་འདྲ་ཅིག་ནི་མདའ་མོ་གངས་མཚོ་བྱས། མདའ་མོ་གངས་མཚོ། མཚོ་གསུམ་པ་འདྲ་ཅིག་ནི་བེ་གི་ར་མཚོ། བེ་གི་ར་མཚོ། འོ་ཡ། བྲག་དང་པོ་ཅིག་ནི་དཔལ་ཆེན་དབང་རྒྱལ་བྱས། ལགས་སེ་ལགས་སེ། ད་ང་ཚོ་ངོ་མ་དེ་རིང་འདྲ་ཅིག་ནི་བྲག་གསུམ་མཚོ་ལ་ཡོད་རེད། དེ་ན་ལ་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཡང་དཔེ་མ་སྲིད་པ་མང་པོ་འོང་གི་འགི་ལ། དེ་ད་ག་འདྲའི་མཛེས་པོ་མིན་གི། ངོ་མ་རེད། ད། གྲོང་ཁྱེར་གི་མྱི་ཆ་ག་གི་ལི་ཧོར་བཟང་ཆེ་སི་ར་འདི་ཡོང་ན་ཧ་ཅང་ལྷོད་འཇགས་འདྲ་ར། རེད། ཨ་འདྲ་མཛེས་ལྗོངས་ལ་འོང་བཙལ་འོང་ས་དེ་དེ་ནས་ཅིག་ངོ་མ་ཕ། རེད། སེམས་པ་དེ་ལྷོད་ལྷོད་ཆགས་རེད། རེད་རེད་རེད། ཚེ་རིང་པོ་ཆགས་ས་རེད། དཔེ་སྣང་བ་དེ་སྐྱིད་ཚ་དུས་མ་བཟོ་ཅིག་དེ་ལོ་ཆུང་ཆུང་རེད་འདུག་ད་ར། ཀི་ར་ངས་ཡོང་ལྟ་ཅིག་བཟོ་དང་། ལྟ་ཡ་ཅིག་རེད། ཡེ་ད་ཡོང་ལྟ་ཅིག་རེད། ཨོ་ཡ། ཨེ་འདུག་རེད། ངོ་མ་ད་དེ་རིང་ངོ་སོ་ལྟ་ཆེ་ལ་འགོ་ནས་ངོ་མ་ཕོ་གསར་ཏང་འདྲ་ཅིག་རེད་འགའ། ཏག་ཏག་རེད། ངོ་མ་རེད། མཛེས་རིག་ཁོ་ནི་སྐད་ཆ་དེ་ཤོད་ཤེས་ས་མི་འདུག་ད་ངས་སྙན་ངག་རེ་འབྲི་དགོས་ན། རྒན་ལགས་ཀྱི་ཡུལ་ལྗོངས་འདི་དེ་སྙན་ངག་ཟིག་བྲིས་ན་འགྲིག་གི་ཡ། སྙན་ངག་ཅིག་བྲིས་ཡ། ང་ལ་ཚིག་རྐང་གཉིས་ཡོད། ཚིག་རྐང་གཉིས། ཡ། ཚིག་རྐང་གཉིས། ཡ། ལྟོས་ཨ། ཨོ་ཡ། ཨེ་མ། བྲག་གསུམ་མཚོ་ལ། དེ་ནི། ང་ཡི་བྲག་གསུམ་མཚོ་ལ། ང་ཡི་བྲག་གསུམ་མཚོ། ཨེ་མ། ངའི་སེམས་ཁོང་གི་མཚོ་མོ་ནམ་ཡང་ཁྱེད་ཡིན། ཁྱེད་ཡིན། ལེ། ཨེ། མཚོ་མོ་ཁྱོད་ཡིན་ཟེར་ག། མཚོ་མོ་འདི་མཚོ་མོ། བྲག་གསུམ་མཚོ་མོ་ལེན་མི་ཞིག་ད་ཡར་འབྲོག་གཡུ་མཚོ་ལེན་ཞིག་ཡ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 ། ཡར་འབྲོག་ལ་གཡུ་མཚོ་ཁ། ཡར་ན་ངང་མོའི་འོ། ངང་ཕྲུག་འོ་ཁྲིད་སོང་ལ། ངང་ཕྲུག་ལ་ཨ་མར་མ། ཡུམ་བུ་ང་རང་འོ། ཨ་མ་འོ་དྲན་བྱུང་ལ། བསོད་ནམས་ནང་འབྲུག་ཆུང་ང་རང་ཨ་མ་འོ། ཨ་མ་འོ། ཚིག་ནོར་ད། མི་འཇོན་གི། ཅི་རེད་མེད། ཡག་གི། ཚིག་སྙན་གི། ངོ་མ་ཡ། ཚོར་བ་སྙན་གི། རེད། ད་གི་རིག་ཆོས་ཡིན་ནས། ཡ་ན་ད་ངས་ཅིག་ལེན་གོ། ནམ་མཁའ་གཡུ་གི་མེ་ལོང་ལྟར་དུ་མཛེས་པའི་བྲག་གསུམ་མཚོ་མོ་འདི་ལ་ནམ་མཁའི་ལྷ་མོ་ཞེས་པའི་གླུ་དབྱངས་ཟིག་ལེན་རྒྱུ་གོ། ཨོ་ཧོ་ཧོ་ཡིན། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། འཇའ་ཚོན་ལ་ནི་འོད་ཀྱི་གུར་ཁང་ལས། གསེར་ཁྲི་པདྨའི་གདན་ལ་འོ་ནམ་མཁའི་ལྷ་མོ་བཞུགས་ཡོད། སྐུ་ལུས་པདྨའི་མདོག་འདྲ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོ་ལོ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོ་ཡོ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། ཀུན་ལ་བྱང་སེམས་ཆེ་བ། འོ་ནམ་མཁའི་ལྷ་མོ། ཨོ། ངེད་ཅག་སློབ་ཁྲིད་ཟ་མ་ཟ་ག་འོ་རེད། དེ་དུས་རྒྱུན་ལྡན་གི་དགེ་རྒན་ག་ལན་འདི་ ནམ་མཁའི་ལྷ་མོ་ཅིག་ཁོ་ན་རེད། ཡིན་པ་ན། ད་དེ་རིང་ཟེར་ཉན་ནི་མ་རེད་གོ། ཁྱོད་དེ་ཟེར་ད་ནི་ངས་ཁྱོད་སེམས་སྡུག་འཇོག་གི། ནམ་མཁའི་ལྷ་མོ་འདི་དང་མ་གི་བྱུང་གི་བོད་གི་གླུ་གཞས་རྙིང་བ་གྲགས་ཅན་ཟིག་ར། དེ་རེད། དེ་ལོ་ཚིགས་བྲིས་ནི་མོ། 82ལོ་བྲིས་སྐོ་གི། དེ་ལ་དེ་ངོ་མ་ལོ་ང་གཉིས་ཧ་ལམ་ལོ་ལོ་དེ་ཙིག་སུ་ཆེ་གི། དུས་ད་82ལོ་བྲིས་ནི། ད་ལྟ་ང་ཚོ་ལེ་ཚན་ཕ་མ་ནང་ལ་80ལོ་ལ་ཡོད་རེད། 90ལོ་ལ་ཡོད་རེད། འོ་ཡ་2000ལོ་གི་རྗེས་ལ་ད་ང་ཚོའི་སྐུ་ཚབ་སྒྲ་སྒམ་ཚོ་ལ་རེད། ད་ལོ་ཆུང་ཤོས་རེད། ངོ་མ་སྒྱུ་རྩལ་པ་གྲགས་ཅན་དེ་ཚོ་གི་ཞབས་ཀྱི་གླུ་དབྱངས་དེ་ཚོ་ཡིན་ན་ཡང་ཚེ་རིང་པོ་རེད། ཨ་ནི་རྗེས་མ་ཡང་ཁྱོད་ཚོ་ཡིན་ན་ཡང་འདི་འདྲའི་གི་བརྩམས་ཆོས་མང་པོ་ཐོན་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ད་ང་ཚོ་འདྲ་ཞིག་ནི་གནས་མཆོག་གྲྭ་བཙུན་ཚོ་ལ་སྐོར་ར་ཅིག་རྒྱག་དགའ་སྤྲོའི་གླིང་ཁ་སྐབས་བདུན་པ། ང་ཚོ་མཉམ་དུ་གླིང་ག་གཏོང་། ཁྱེད་ཀྱི་སྐྲ་ལོ་དགུན་ཁའི་གསེར་ལོ་མ་རེད། ཤོར་ནས་ཤོར་ནས་འགྲོ་བའི་ལོ་ཟླ་རེད། ཁྱེད་ཀྱི་མིག་ནང་ལ་འཆི་བ་མཆི་མ་མ་རེད། ངར་ལ་ངར་ལ་སྐྱོ་བའི་འཚོ་བ་རེད། ད་སོ་ག་ཨ་ཀ་ཏི། ཀ་ཏི་ཨ་ཅན་རྒྱུ་གུ་སོ་ལ། རེད་ཕར་ཕར་ན། དཀར་པོ་ཅིང་ག་ལ། ཕར། རི་ཚང་མ་གྲ་སྒྲིག་བཟོ། རི་གི་འདབས་ར། རི་གི་འདབས་རེད། མཚོ་གི་སྲིབ་ན། ཁྱེད་རྣམ་པ་གངས་རི་མཐོང་དུས་ཚོར་སྣང་ག་འདྲ་འདུག་ག་གངས་རི་མཐོང་དུས། རྒན་ལགས་རྣམ་པ་ང་ཚོ་ཟེར་ན། ཨོ། གངས་རི་དཀར་པོ་ཡ། དེ་དྲན་སོང་། ཀོ་བ་ལན་300ཡོད། ཅང་ནི་མེད་པ་སོང་རོགས། ཁྱོད། ཨོ་ཡེ་ཀི་ཡ། རི་མཐོན་པོ་སྨུག་གི་བྱང་ཞྭ་ཅན། མཚོ་སྔོན་མོ་ཡི་མཎྜལ་ཅན། ཨོ་ཡ། སྐབས་བདུན་པའི་དགའ་སྤྲོ་གླིང་ཁ་ནས་དེ་རིང་ང་ཚོ་འཛོམས་པའི་དགའ་བ་ལ་ཟེར། བཀྲ་ཤིས་ཤོག་དེ་རེད། གླིང་ཁ་གཏོང་བ་འགྲོ། གླིང་ཁ་གཏོང་བ་འགྲོ། བྲག་གསུམ་མཚོ་མོའི་འགྲམ་ལ་ཨོ། གླིང་ཁ་གཏོང་བ་འགྲོ། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། སྤང་ལྗོངས་སྔོན་མོའི་སྟེང་ལ་འོ། གླིང་ཁ་གཏོང་བར་འགྲོ། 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 ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། ད་འདི་ང་ཚོ་གཙོ་བོ་ནང་གཙོ་བོ་འདི་རེད། ཆུ་ག་པར་བརྒལ་ག་བྱས་ན་འདི་གཙོ་བོ་ནང་གཙོ་བོ་རེད། རེད་རེད། ང་སྲོག་ལ་ཐུག་ཡོད་པ་རེད་བ། དེ་ཁུ་གི་ཕན་ནུས་གཙོ་བོ་ག་རེ་ཡོད་ཟེར་ན། ང་རང་ཚོ་ཆུའི་ནང་མར་མཆོང་གི་རེད་བ། མཆོང་དུས་ཁོ་ཡར་སྒང་ལ་བཀྱག་ཐུབ་པའི་ནུས་པ་ཞིག་རེད། དེ་ང་རང་ཚོ་མེད་ན་མེད་ཐབས་རེད་བ་རེད་བ། རེད་རེད་རེད། བཀྱག་ག་ཚོད་ཁྱེར་ག་བྱས་ན་དེ་མེད་ན་ད་ཡོང་ཨེ་ཡོང་ཟེར། དེ་ང་ཚོའི་གྲུ་བཏང་ཡའི་སྔོན་ལ་སྦྱོང་བརྡར་ལས་བྱེད་རེད་བ། རྒན་ཀརྨ་ང་ཚོ་ལ་དང་པོ་རྒན་གཅིག་ང་ཚོ་ལ་གཞས་ཅིག་བཏང་རོགས། ང་ཚོ་ཞེ་པོ་ཞེད་གི། གཞས་ཨེ། ད་ངས་གཞས་ཡག་པོ་དེ་གཞས་མ་བཏང་། བཏང་གི་རེད། ངས་བསམ་ན་རྒན་གཅིག་གཞས་ཡག་པོ་བཏང་ས་བཏང་གི་ཡོད་ས་རེད། སྣང་དག་ཡོད་ས་མ་རེད། ངས་ཡང་གཞས། ང་ཚོ་ཚང་མ་ཡ་ལ་དང་ལོང་ནས་ཡོང་ཡོད། འདི་རང་བདེ་ཆེན་ཡ་ཁྲོམ་ལ་འཛོམས་ནས་ཡོང་ཡོད། ལས་དང་རང་སྐལ་བ་ཡག་པོ་ཡག་པོ་རེད། ང་ཚོ་ཚང་མས་མཉམ་དུ་གླུ་ཟིག་ལེན། ད་སྦྱོང་བརྡར་ཚོ་རེད། ང་ཚོ་རེད། གཅིག་གཉིས། རྒྱ་ཆེ་ཙམ་རྒྱ་ཆེ་ཙམ། རྒྱ་ཆེ་ཙམ། ལག་པ་ཚོ་འགུལ་ཐུབ་མི་འདུག་རྒན་དབང་ཆེན་ལྷ་མོ་དེ་ཆགས་རེད། ཨོ་ཡ་ཨོ་ཡ། ཨོ་ཡ་ཨེ། Niggas thinking that I'm solo. 50 deep, they like, oh no. Heard the fans, they get bored though. I know nothing but the popo. འདི་ང་རང་ཚོ་གི་ཚུལ་ནང་གཏོང་ཡས་ཀྱི་གྲུ་དེ་རེད། ལགས་སོ། ག་འདྲ་འཛེག་དགོས་དང་བཏང་སྟངས་ག་འདྲ་ཡིན་ངས་ཅིག་ལབ། དེ་ང་རང་ཚོ་རྐང་པ་འདི་མར་རྒྱག་གི་རེད། དེ་འདྲས་མར་བསྡད། མར་བརྐྱངས། རྐང་པ་མར་བརྐྱངས། བརྐྱངས། རྐང་ལོག་དེ་ར། རྒྱབ་ལོག་དེ་རྐང་པ་དེ་རྒྱབ། དེ་འདྲས། འདི་ཟིན་སྟངས་འདུག་རེད། དེ་འདྲས་ཟིན་དགོས་ར། རྒྱབ་ལོག་ལ་འགྲོ་གི་རེད། དེ་འདྲས། རྒྱབ་ལ། རྒྱབ་ལོག་འདི་སྐབས་འདི་ས་ཡིན། རེད། རྒྱབ་ས། རྒྱབ་འགྲོ། རྒྱབ་ལ། གདོང་འགྲོ་དུས་འདུག་ཁ་སྐོར་ན། ཁ་སྐོར་ན། མདུན་ཅོག་འདུག་རྒྱབ་ཀྱི་ཁ་ཕར་འགྲོ་གི་ཡོད་རེད། ད་ཁ་ཕར་ཞེ་ན་ཕྱིན་རེད། ཨོ་རེད། ད་མདུན་ཅོག་དེ། ཨོ་རེད་རེད། མདུན་ཅོག་དེ་གི་ཨོ་ཡ། ཁ་དེ་སོང་། ལགས་སོ་ལགས་སོ། དེ་འདྲའི་ཟེར་ཤེས། ངས་ནི་སྔར་འགྲོ་རྒྱུ་རྗེས་འགྲོ་རྒྱུ་ཧ་གོ་མ་ཧ་གོ་སོང་། རྒན་ལགས། ཧ་གོ་སོང་། སོ་ཞབས་ལ་མར་འགྲོ་དགོས་ན་ག་འགྲོ་དགོས་རེད། སོ་ཞབས་ལ། དེ་འདྲའི་དེ་འདྲའི་སོང་། སྐོར་བྲོ་འགྲན་བསྡུར། ཚོ་ཆུང་རེ་རེས་ངེས་གཏན་གྱི་རྒྱུག་ལམ་བརྒྱུད་དེ་སྐོར་བ་ཐེངས་གཅིག་རྒྱག་དགོས། འགོ་ཚུགས་སར་ཐོག་མར་འབྱོར་བའི་ཚོ་ཆུང་ལ་རྒྱལ་ཁ་ཐོབ། གྲ་སྒྲིག་བྱས་ཚར། གྲ་སྒྲིག་བྱས་ཚར། གསུམ། གཉིས། གཅིག་འགོ་ཚུགས། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ་དགོངས་དག་ཆི་ཟིག་ག་ཆི་ཟིག་ག་མ་རེད། ཁྱོད་ཚང་ངེད་གཉིས་ཨང་དང་པོ་བླངས་སོང་དེ་ངེད་གཉིས་ལ་དབང་ཆ་ཁྱད་པར་བ་རེད་ལས་དེ་ཆི་རེད། དབང་ཆ་འདི་རེད། འདི་འདི་རེད། འདི་རེད། ཡ། འདི་ཡིན་གྱི་མ་རེད་པ། ཁྱོད་མ་ར་པོ། དེ་མ་ཁྱོད་གང་ཐང་འཇུག་གོ་ནི་མིན་ནི། གཏོང་ནི་མི་ཐག་ཟེར་རང་གི་འདི་སྐོར་འཇུག་གི་རེད། ངེད་གཉིས། ཨའི། ཁ་ས་ཨ་ཆུ་འདྲ་ཁོ་རི་མ་ཟ། ཨའི། ཁྱོད་རུ་སྤྲད་ཟེར། ཁྱོད་དབང་ཆ་སྤྲད་ནི། ཡ། ཁྱོད་ང་སྤྲད་ན། ཨོ་ལེ། འདི་སྤྲད་རེད། ངས་ཁྱོད་སྤྲད་ནི་མ་རེད་གོ། འདི་ཁྱོད་སྤྲད་ནི་རེད། བཀའ་དྲིན་ཆེ། ད་ཁྱེད་གཉིས་སྐྱིད་པོ་སོང་ཨ། ད་ནི་ཁ་སང་ཤ་ཡག་གི་དགོས་ཟིག་ཡ། དེ་དེ་ཡི་དགོས་ནི་ཡ་རང་གི་ན་མིན་ཡ། བདེ་མོ་གོ། ཁོང་མ་འགྲོ་ཨ། ག་ལེ་ཅི། ད་བདེ་མོ་ཨ། ཨོ་ཡ་ག་ལེ་ཅི་ཝེ། ལག་པ་ཤ་ལག་པ། ཡ། ཕ་རེ་ཕ་འདི་ཕ་རེ། ཁ་སང་ནི་ཧ་གོ་མ་སོང་ས་དེ་བྱ་དགའ་དེ་ཡོད་རྒྱུ་མ་གཏོགས་ད། ཤུགས་རྒྱབ་ཆུག་ར། ཁྱེད་ཉིད་ཁ་སང་ཁི་རི་ནར་བ་བསམ་མ་རེད། ཁྱོད་ཉིད་མ་བ་ཐ་མོ་འཁོར་ལོག་ཏག་ཏག་རྒྱ། ཁྱེད་ཉིད་སྐོར་ག་ས་སོང་ད་གོ་ག་ཡི་སྐོར་ར་ཏག་ཏག་ངེད་གཉིས་སྐོར་ར་སྐྱིད་པོ་རྒྱ། ཁྱོད་ཉིད་ཨ་ད་ནི་འཁོར་ད་ཐོང་མ། གཅིག་འཁོར་གཉིས་འཁོར། ད་ཕྱི་ང་སྟེར་གོ་ཡིན་མོ། ངས་ཤི་སྐོར་ར་འདུག་གེ་ཀ་ད་རྗེས་མ་ཁྱོད་གོ་སྐབས་དེ་འདྲ་ཅིག་ཨ་ལན་ཏུ་ཨ། འདི་ཁོ་ཚོ་དྲ་ཐོག་ལ་འདི་པར་གྲངས་གཏོང་ས་དེ་ཡིན་ས་རེད། འདི་ཚོ་རེད། དྲ་ཐོག་དེ་ན་པར་རྗེས་གཏོང་འདུག་རེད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 ། དེ་རིང་ཆར་པ་འབབ་འདུག་གོ། ཆར་པ་བཏང་གི་འདུག་ཨ། ཆར་པ་བཏང་འདུག་ཨ། ཉི་མ་ཚ་ན། ཆར་སིམ་སིམ་སྨུག་ལང་ལོང་ཨ། ཨོ་ཡ། ཆར་སིམ་སིམ་དྲན་ལྷང་ལྷང་། ཆར་སིམ་སིམ་དྲན་ལྷང་ལྷང་ཟེར་བ་ར། ཞེས་ཏེ། ཕར་ཕར་ན་གང་གང་མེད་དོ། ཡ་ལྟ་ཞེས་ལ་རི་ཉི་ཤེས་གི་སེམས་རི་ཚ་ཏི་ཡ། ངས་ཁོ་ལ་ཕ་ཅི་ཨ་ལ་བཟོ་ལྟ་ཤ་ཚང་ལིང་གི་བཟོ་ཨ་ནི་རེད་གི་ལ། ཤེས་ཤ་ཚང་ཆུ་ལིང་གི། ད་འདི་ནི་ད་ཅི་ཕ་ཅིར། གཉེན་སྒྲིག་པ་རྒྱ། ཁ་ཟས་ཡོད་ཁ་ཟས་ཅིག་དགོས་འདི་བྱུང་གཉེན་སྒྲིག་གི་ཁ་ལེན་ས་རེད་མོ། ཨོ་ལེ། དངོས་གནས་རེད། ད་ཁྱེད་ཀྱི་གཉེན་ཟིག་སྒྲིག་དགོས་ཨོ་ལོ་ཁྱེད་གཉིས་ལེན་རྒྱུ་ཡིན་གྱི་མ་རེད་པ། སྐད་གྲགས་འགྲོ་རེད་ད་བས། ཨོ་ལོ་གཉིས་ལེན་གཉིས་པ། ད་ལྟ་རེད་ད་ལྟ་རེད་ཡ། ཁྱེད་གཉིས་སོང་ཚར་ཨ་འདྲི་བྱེད་ཤོག་རེད་རེད་རེད། ཡ་ཤོག་ཨ་ཡ། ཨོ་དེ་ཁེ་དོ་ཨ་ད་རུང་དོ། ད་དེ་རུང་དོ། ད་འོ། ད་འོ། ལ་ད་ལ་ད། ཡ་ཀ་སི། ཨ་མ་མ་མ། ཡ་དེ་ནོ་ཚོ་ཆ་ཆ་ས་ཅི་རྒྱ། རེད་ད་ད། ཡ། ཁྱོད་ཡ་ཁྱོད་དང་ཁྱོད་དང་ངེད་གཉིས་སུ་དང་། ཁྱོད་ཡ་ཁྱོད་ཡ། ཡ་སུ་དང་ལེ། ཨོ་ལོ་ངོ་ཚ་དང་ད་ཨོ་ལོ་ངོ་ཚ་དང་ད། ཨོ་ལོ་ཁ་ཡ་མ་རེད་ཆུང་ཆུང་རེད་ཡ་ཁྱོད་སུ་ཡིན། ང་སེ་ན་ཆུང་བ། ཁྱོད་ནི་ཨོ་ལོ་ཤོག་ངེད་གཉིས་ཨོ་ལོ་ངེད་གཉིས་ཆ་རྒྱ་རེད་བ། ཨོ་རེད་རེད་རེད། ཁྱོད་དང་དང་ད་ད། ཨོ་སོ་བུ་ཚོ་བུ་མོ་འདྲ་གི་འདུག་བུ་མོ་ཚོ་བུ་འདྲ་གི་འདུག་ག་ད་ངེད་གཉིས་ཨ་འདྲས་བྱེད་རྒྱ་གི་ལྟོས་ཡ། ཨ་འདྲས་བྱེད་གི་རེད་བ། ད་ཁྱོད་གཉིས་ཆི་འདྲས་ཟ་རྒྱ་ལས་ངེད་ཀྱི་ཨོ་ཤོག་ཨ་འདྲས་རེད་བ། ཨ་འདྲས་ཡིན་རྒྱ། ངེད་གཉིས་ཨ་འདྲས། ངེད་གཉིས་ཉ། ད་ང་པ་ཙ་ཀྲང་འདྲས་འདུག་ག་གཅིག་གཉིས། ཨ་ལ་ཡེ། འཁོར་ལོ་ཚེ་ཚེ་ལ་བུ་ཕང་ག་ཐོ་འདོ་ཤོ་འདི་ཚོ། ཨའི་ངོ་མ་ས་དེ་བོ་ར། དེ་ལ་ཁར་སང་གི་ཁྱོད་13་ཚོ་གི་ཏི་ནང་གི་ཆེད་དོན་གྱི་ར་འདི། ཕལ་ཆེར་ཨ་ནི་མ་འགྲོ་ཤེས་ཀྱི་རེད། ཨ་འདི་ཤིང་མཚོ་རེད་བ་འདི་ནང་ལ། རེད་རེད། ཤིང་མཚོ་ཤ་གི་ཤིང་ངེ་ཤིང་མཚོ་རེད། You can't even say it's okay. ཡག་ཡག་ཡ་ད་ལྟ་རྩིས་ཡ། ད་ཉིན་རྗེ་མོ་ལ་ཟེར་ཡ་དེ་བཏང་གི་མ་རེད་པས། ཨོ་ཡ། ཁྱེད་རང་བཤད་མོ་བཤད་དུས་སྙིང་རྗེ་བ་ལ། སྙིང་རྗེ་བ་ལ་ཟེར། ཨོ་ཡ། ཡ། ད་སྙིང་རྗེ་བ་ལ། སྙིང་རྗེ་བ་ལ་ཟེར། ད་ག་ནས་ཡིན་ཟེར། ད་ནང་བ་ཁ་ཡ། ད་དེ་ཡང་འདི་དཀའ་བ་ད། ཨོ་ལེ། ངུ་གཉིས་འཕྲུལ་རྟ་འདི་བྱུང་ཡོང་ན་ཐག་རིང་ང་འཇོག་དགོས། ཞུ་རྒྱུ་ད་ནང་བ་དང་ད་ཞིག་འཇོག་དགོས་རྒྱུ་རེད་ཡ། དེར། ད་མ་གི་ཡེ་དེ་ཞིག་ཅིག་དཀའ་གོ། ད་ཁྱོད་དེ་རིང་ཞིག་ལམ་འགྲོ་རྒྱུགས་སོང་དེ། རེད་ཡ། ད་མིན་ཕྱིར་གི་ཚང་མ་ནམ་ཨ་ཅེ་ནམ་འགྲོ་ཕྱིན་ཚུགས་རང་ང་དབང་ཆ་ཅན་ཞིག་ད་མོ། ཨོ་ལེ། དཀའ་གོ། ཆར་པ་སིམ་སིམ་ཁྲོད་རླུང་བུ་ལྷང་ལྷང་། ཆར་རླུང་གཉིས་ཀྱི་དཀྱིལ་ནས་ང་ཡི་སེམས་པའི་ནང་ལ། རྒྱང་རིང་ཡུལ་དུ་ལུས་པའི་ཕ་ཡུལ་དྲན། ཡོ་ཡོ། གཤམ་དང་སྤང་ལྗོངས་སྔོན་པོ། ང་དང་ཤ་རུས་གཅིག་པའི་སྤུན་གྲོགས་ཚོ་མཉམ་དུ་བས། མདུན་ལ་འགྲོ་ལ་ཁ་ཁེངས་པའི་གླིང་གའི་ཉིན་མོ་འདི་དྲན། དྲན་གྱི་ཡོད་ཟེར་བ། ཝོ་ཝོ། དེ་རིང་པའི་འཚམས་པོ་ཞུ་ཞུ་བྱས། རེད་སོང་ང་། ཆར་པ་སིམ་སིམ་ཁྲོད་ལ་རླུང་བུ་ལྷང་ལྷང་བྱས། གླིང་ག་ཆུ་མོ་ཤང་ཤང་། ཆུ་མོ་ཤང་ཤང་འགྲམ་ལ་སྤང་ལྗོངས་སྔོན་པོ། ཨོ་ཡ། གླིང་ག་ཅི་མི་འདུག་གླིང་ག་ཡོད་རེད། དེ། ཏག་ཏག་ཆ་ཚང་ཚང་ཟེར། མུན་པ་ཡོད་གི་ཡ་འདི། གཉིས་བེད་སྤྱད་བྱས། གཉིས་བེད་སྤྱད། དེ་གཉིས་སོམ། གཞས་གསར་པ་རེད་པས། གཞས་གསར་པ་ད་ནི་ཐོན་རྒྱུ་རེད། ཨ་ལེ། ངའི་ཕ་ཡུལ་ཡང་འབྲོག་ས་རེད། དེ་གི་ཆུང་དུས་ཙི་གི་ད་ཟོག་ལུས་ཟེར་ན་རེད། ད་ཙི་གི་ཙི་གི་འཇོ་མྱོང་། རེད། ད་དེ་མོ་ཟིག་གནམ་བབས་བཏང་སྟེ་ད་ཟོག་རྫི་འཇོ་དུས་སྲང་བ་ཡོད་མོ། རེད་ཤིག་ད་གོན་བཏང་ན་ཨོ་ལེ་ད་ཤིག་གི་འདི་བཏང་ན་ད་ཚོར་བ་འདི་མོ་ཡོད་ནི་རེད་ཡ། ངོ་མ་གི་ཡིན་གྱི་རེད། ཟོག་ཟེར་ནི་འཇོ་ནི་མ་རེད་ད། འུ་ཅག་པུས་མོ་ཀ་ནས་འཇོ་ནི་རེད། ཞོར་ལས་འཇོ་ནི་རེད། ཞོར་ལས་འཇོ་དུས་ནི་མི་ཆ་རེ་ཆ་ནང་དང་སྐོར་དགོས་ནི་རེད། དེ་དེ་རྒྱུན་ལྡན་གི་འདི་མི་ཆར་པ་ཞིག་གི་འཇམ་པོ་བབས་ཏེ་སྐོར་དགོས་ནི་རེད། དེ་གི་དྲག་ཆར་བབས་བཞག་དེ་ངོ་མ་གི་མ་གི་མི་བརྟན་གི། དེ་གི་ཆ་རོགས་ཟིག་གོ་ནི་དགྲ་ཉ་ནི་སྐྱིད་པོ་བར་མཚམས་ཉིན་འཇོ་གི། དེ་མི་ཟིན་ད་ཏག་ཏག་དེ་མི་སྐྱིད་ནི་རེད། ཁམས་པ་གང་བ་ད་ཨ་ཆོ། ཅི་པ་ཅི་འདི་ཟ། མི་ནོ། ཨོ་ཆོ། ད་ལ་དེ་ད་ཆུ་སྐོམ་པ་དུ་ཀུན་བ་ཡ་ན། ཨ་ཆུ། ད་རིག་ད་རིག་ཞིག་འདི་ཨ་ཆུ་ཀ་གི་འཇིགས་སྐྲག་འདྲ་འདིར་གོ་རེ་ཨང་གཏོང་ལོན་དགོས་ཟིག་ཡ་ལོང་སོང་ཟེར། ཁྱོད་ནི་ཤེས་ད་ཕུ་ཐང་མ་བ་ནུར་བ་ཏོ། ངས་ནི་ཡ་ཀོ་ལོ་རྒྱལ་བར་བ་ཁ་ཚང་། འདི་གྲུ་ཆེ། ཁོ་ལོ་རྒྱལ་ཁོ་ལོ་རྒྱལ། ངས་གུ་གུ་གུ། ཨ་རོ་ཆེ། ཅི་ཆུ་བདེ་གི་པ། ཤི་གི་བདེ་གི་སུ་ས་ཤོག་ཡ། སུ་ས་ཤོག་ཆར་པ་བཞག་འདུག་ཅི་ག་ན་ཡོད། ཡ། ད་ཁྱོད་སྐུ་མགྲོན་རྣམ་པ། ཁྱེད་ཚོ་ཀ་ཐ་ཡ། མ་ཀ་ཐ་མ་ཀ་ཐ་ཡ། ངས་ཅི་ཅི་ཐ་ཡ། ཁྱེད་ཚོ་གནམ་འདི་མོ་ཟིག་གི་ནང་ནས་གང་འགྱོ་གི་ནི། ཁྱོད་གཉིས་བཙལ་ས། ཤིང་ཚོང་བཙལ་ས། ང་གཉིས་འདི་ནས་འཕྲུལ་རྟ་བྱུང་ནས་ཡོང་ན་ཁྱེད་ཚོ་ཆི་རེད། གང་ན་གང་ཐང་ན། ང་གཉིས་གང་ཐང་ན། ཨ་མོ་ཟིག་སྡུག་ཟིག་མྱང་གོ་ནི་ཆི་རེད་ཁྱེད་ཚོ། མ་ཀ་ཐ། ཁྱོད་དྲི་ན་ཡིན་མིན་ང་ངི་ན་མ་ཐང་གི་ཡ། ཆུ་ལྷུང་པ་ཞིག་ང་ལ་ངས་གུ་ལུང་ཁ་ཅིག་བཞག་འདི་བར་ཟིན་ཡ། ང་མ་ཆི་ཟིག་མ་ར་བཏང་། པ་ཆེན་འོ་རྒྱ་ཁྱོད་སྦོ་སྦོ་དུ་འདུག་མ་ཅི་སི་པ། རྒན་པ་ཆེན་ལ་ཁ་ན་ཀི་རེ་ལོན་ཐིག་གི་ཟ་མེད་ནོ་ཁྱོད་ལོན་པ་ཡི་ཞོག་མ་རེད། མི་རིགས་གཅིག་གི་འབྲོག་པ་ནང་སྔོན་གི་ད་དེ་ད་འཆར་བ་དང་ད་ཤིག་ཅིག་གི་མོ། ད་དུ་མོ་ཟིག་གི་ད་ན་ཤིག་གི་ཉ་མྱོང་ད་ཤིག་གི་ཅིག་གི་ཟིག་གི་གོ་ཡ། ད་ཙི་གི་ཟིག་གི་ཅི་འདྲ་ཡོད་གི་ད་མོ་ཟིག་བང་ད་ནི་མོ། རོ་ཤིང་ཚོ། ཡ་ག་ནི་རེད། ནང་རྒྱ་ཆིན་ཚོ་ཨ་ནི་ཕ་རྒྱུ་ད་ཐོན་དང་སུ་ཨང་ག་ངས་ནི་ཏི་ཞིག་ཐང་ལ་སོང་། ཆག་ཞོ་མི་ཆག་ཨ་མ་ལ་ཨོ་ལ་ལ་ལོ་མ་ད་ལ་ཤི། ཨོ་ཡ། ད་ར་ཉེ་འདི་འཇོག་ད། གྲྭ་སོང་ཚོ་འདི་ཉིན་འདི་ཆེ་ས་མ་རེད། ཁྱོད་ང་སོང་དེ་མཇལ་དང་། འདི་འདྲ་བྱས་ནས་དོ་རོ་དེ་འདི་ཅིག་བཏང་བ། གྲྭ་སོང་ཚོ་ལ་མཐའ་སྐོར་གྱི་རྒྱ་ནི་སྤྱི་ལེ་45་ཡོད་རེད་ཟེར། ཨ་འདི་ལ། ཨ་འདི་ལ། ལྟོས་ཨ་ངས་ད། ཅི་ཚེ་ཡ། ཕ་ཆེ། ལེ་བ། 20་ལྷག་ཚེ། ལེ་བ་31་དང་ཚེག་3། མི་ཟེར་ཡ་དེ་ད་ག་རེ་འདུག་ག་རྒན་དབང་ཆེན་ལགས་ངས་སྐད་ཆ་དྲང་པོ་ཞིག་ཞུ་གི་ཡིན་ད། ཡ། ད་ང་ཚོ་སྒེར་ཚོགས་ཚོགས་པའི་ནང་ལས་ཀ་མང་དྲགས་བྱས། བྲེལ་བ་ཚ་དྲགས་བྱས། རྔམ་སྐྲག་ཆེ་དྲགས་བྱས། ག་རེ་ཟེར་དགོས་རེད། ཐོབ་ཆ་གོ་ཆ་དེ་འདྲའི་ཡུལ་ལྗོངས་མཛེས་པོ་དེ་འདྲ་སླེབས་ས་དེ་ལྷོད་ལྷོད་དངོས་གནས་ཞེ་དྲག་བཏང་ཐུབ་ཀྱི་མི་འདུག་བ། དེ་ལ་དཀའ་ལས་ཨོ་ཙི་འདུག་བ། གཅིག་བྱས་ན་ང་ཚོ་ལེ་ཚན་དེ་ཚར་སོང་ན་ནི་མར་ལོག་དུས་ཙམ་པ་ཡང་དེ་བ་འགྲོ་ཡང་དངོས་གནས་སྐྱིད་པོ་ཡོད་པ་ཟེར་དྲན་ཡོང་གི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ད་ལྟ་ནི་ཡག་པོ་ཅིག་གསན་གནང་དང་། རྗེས་དྲན་རྐྱང་རྐྱང་བྱེད་ཡ་ཡོད་མ་རེད། ད་ལྟ་ནི་ཕར་ཉམས་སུ་མྱོང་གི་རེད། སྐབས་ཐོག་འདི་གི་མཛེས་སྡུག་འདི་ལོངས་སུ་སྤྱོད་དགོས་ག་ཨོ་དེ་རེད། ངོ་མ་ཕར་བལྟས་དུས་ཕར་ཕ་འདའི་ས་ལ་སྨུག་པ་འགའ་ནང་། ཕ་འདའི་རྒྱ་དེ་གངས་རི་ཏོག་ཙི་ཏོག་ཙི་རེད་དེ་ལ། ངོ་མ་རྐང་པ་རྒྱག་རྐང་པ་རྒྱག་འདུག་ན་འགྲོ་ས་ཧ་ལས་པ་ཧ་ལས་པ་མ་རེད་ཡ། ཆུ་གང་ཐང་འོང་ད་ཞིག་ཡིད་ལྗོངས་མ་ཟི་མཛེས་སྡུག་རིག་ཐལ་ཆེ་ཉིག་ཕྱིར་ལྟ་ཁུ་རེ་ང་ན་སོང་ད་མཛེས་སྡུག་ག་རིག་རིག་ད་སྡུག་ཡ་མྱོང་ཡོང་སྡུག་མ་ཡོང་། ད་ང་ཚོ་ལོ་ག་ཚོད་ཀྱི་རྗེས་ལ་ཚང་མ་འདི་ན་མཉམ་པོ་འཛོམས་ནས་ཤི་མ་རེད། རེད། རེད། ངོ་མ་རེད། ང་ཚོ་དྲན་རྟེན་གྱི་འདྲ་པར་ཅིག་བྱེད། བདེན་གི་རེད། ཡ་ང་ཚོ་ཡང་འགྲོ་ཉེ་དུ་ཟེར་གི་རེད་བ། འདི་འདྲའི་གནས་མཆོག་ཤིང་མཚོ་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། གླིང་ཁ་གཏོང་བར་འགྲོ། གླིང་ཁ་གཏོང་བར་འགྲོ། ཤང་ཤང་རྒྱུག་ཆུའི་འགྲམ་ལ་འོ། གླིང་ཁ་གཏོང་བར་འགྲོ། དགུང་ལ་ནི་སྔོན་མོ་གི་ལ་ཕུ་ཡོད་རོ། ཡིད་ལ་ཆགས་སོ་རོ། ནང་ལ་ནི་འབྲི་རྒྱ་གདོང་ལ་ད་ཡོད་འཛོམས་པ་ཡ་མོ་རོ་རོ། བཀྲ་ཤིས་ལྷ་དར་ལ། ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། ནང་ལ་ནི་ཟེར་ལྗོངས་འགྲོ་མི་བཞག་ཡོད་རོ། ཡིད་ལ་ཆགས་ས་རོ། བྱང་ལ་ནི་གསེར་བཟོ་མི་གང་ཡོད་འཛོམས་པ་ཡ་ལ་རོ། བཀྲ་ཤིས་ལྷ་དར་ལ། ཚེ་རིང་མཚོ་མོ་ཡ་ལ་རོ་ལ་རོ། ད་ངོ་མ་ཅན་ཁི་ག་འདིར། ད་རེད་ཡ། ད་ང་དགའ་སྤྲོ་གླིང་ཁ་ནང་རྒད་པོ་རེད་ཡ། དེ་ཡིན་དུས་ནམ་རྒྱུན་ད་ང་རང་ཚོར་ནང་ལ་ཚོར་ཚད་ཁྱིམ་ཚོར་ཚད་དེ་ཁྱིམ་འཚོ་བ་སྐྱེལ་བསྡད་གི་ལ་རྣམ་པར་མཛད་ནི་རེད། ཚོར་སྣང་རེད་དེ་འདྲ་བོ་སོང་། རེད། ཀོང་པོ་རྒྱ་མདའ་འདྲ་ཅིག་ཐེངས་མ་གསུམ་པ་ཡིན། ལགས་སོ། ཡིན་ན་ཡང་སྔས་མ་འོང་དུས་འདྲ་ཅིག་ནི་ད་གཙོ་བོ་སྤྲོ་ཚོགས་ར། འདི་ནི་ས་ཆ་ཞིག་པོ་ཚོ་ལ་ད་ཤིང་མཚོ་ཡིན་ནའང་འདྲ། བྲག་སྲིན་མཚོ་ཐོ་ཡིན་ནའང་འདྲ། ད་ནང་འགྲོ་ས་སྟག་ཆེ་ལ་ཟེར་ར། རེད། ད་དེ་འདྲའི་ངོ་མ་ས་ཆ་མང་པོ་ཅིག་ལ་འགྲོ་རྒྱུ་ར་ནི་ངས་ཁ་ཚོ་ཁོ་ཚོ་ས་གནས་དེ་ཚོ་རོགས་པ་ཚོ་རྩེད་མོ་རྩེ་ཡིན། ངོ་མ་ས་གནས་འདི་གི་མི་ཡིན་ན་ཡང་ང་ཚོ་དགའ་སྤྲོའི་གླིང་ཁ་གི་སྐུ་མགྲོན་ཚོ་འགྲོ་སྟངས་ཆེ་ཉི་མ་དྲུག་བདུན་གཅིག་ནང་ལ་འདི་འདྲའི་ས་ཆ་རང་རང་གི་ས་ཆ་ལ་ཨ་འདྲི་མང་པོ་ཅིག་བཙལ་རྒྱུ་མ་རེད་གོ་ཟེར། ཕལ་ཆེར་ངོ་མ་བཙལ་མ་རེད་ཟེར། ངོ་མ་རེད། དེ་ནི་ངའི་བསོད་ནམས་ཆེ་པོ་རེད་ད། ངོ་མ་རེད། མ་རེད་ད་ང་དགའ་སྤྲོ་གླིང་ཁ་མཉམ་དུ་དེ་ནི་ངོ་མ་ང་ཚོ་ད་ས་ཆ་མང་པོ་སོང་བ་རེད་ར། ས་ཆ་མང་པོ་སོང་ཡོད། ངོ་མ་རེད། ཐེངས་དང་པོ་ད་རྒྱ་ནག་ཁྲིན་ཏུའུ། རེད། རེད་ཕབ། དེ་ནས་གཉིས་པ་རྒྱལ་ཐང་། ཨོ་ཡ། ད་ནི་སྡེ་དགེ་ལ་སོང་། སྡེ་དགེ་ལ་སོང་། སྐྱེ་རྒུ་ལ་སོང་། སྐྱེ་རྒུ་ལ་སོང་རེད། ཨོ། དེ་འདི་རི་བོ་ཆེ་ལ་སོང་རེད། ངོ་མ་རེད། རི་བོ་ཆེ་ལ་སོང་རེད། དེ་འདི་ད་དགའ་སྤྲོ་གླིང་ཁ་གི་ད་ལས་མི་མི་ནང་ན་ད་ང་ད་ར་ལོ་མཐོ་ཤོས་རྒས་ཤོས་ཆེ་བཟོ་དགོས་ན་དབང་ཆ་ཆེ་ཤོས་རེད་ཟེར། ཨོ་ལོ་ཡིན་ད་རེས་ཐེངས་གཉིས་པ་རེད། རེད་རེད། ཐེངས་གཉིས་པ་ཡིན། དེ་སྔོན་འགྲོ་དུས་ཙམ་པ་ནམ་དུས་དགུན་ཁ་ཅིག་ལ་རེད། ཡང་སྐབས་དེ་དུས་བརྙན་ཞིག་པར་ལེན་བྱེད་ག་ཕྱིན་པ་ཡིན་པ། དེ་དུས་ཙམ་པ། དེ་རེད་ན་ཤིང་མཚོ་གསར་པ། ཤིང་མཚོ་ལ་རེད། ཨ་ལ་ལ། སྐབས་དེ་དུས་དགུན་ཁ་རེད། ཡིན་ནའི་ད་ལྟ་ནང་བཞིན་གྱི་ཡང་། ད་ལྟ་དབྱར་ཁ་སོང་ཙང་རྨང་གཞི་སྔོ་ཐིང་ཐིང་ཡིན་འདྲ་ཡང་ཅག་མི་འདུག་ལགས་སོ། ཡིན་ནའི་ལས་དངོས་གནས་ས་སྐྱིད་པོ་ཞེ་པོ་རེད་ཤག་ལགས་སོ། ང་རྒྱ་ཆུ་ཚོ་ཐེངས་དང་པོ་ཡིན་དོ། ང་ཐེངས་དང་པོ་ཡིན། ང་མཚོན་ན་ར་ད་ཐེངས་ཀོང་པོ་རྒྱ་མདའ་ཐོག་དང་པོ་ཡོང་ནི། ཐེངས་དང་པོ། ཉང་ཁྲི་ས་ཆ་ཐོག་དང་པོ་ཡོང་ནི། ལྷག་པར་དུ་ཆུ་ཁམས་པའི་བརྙན་འཕྲིན་གི་ད་གི་དགའ་སྤྲོ་གླིང་ཁ་སྐབས་བདུན་པ་འདི། བརྒྱུད་ལས་ད་ལ་འདི་ཡོང་ནོ་ཞེ་གི་སེམས་ནས་ཧ་ཅང་དགའ་གི། རང་གི་ཨང་གི་བདུན་དེ་ལས་དབང་ཡོད་ས་རེད་དགོས་ནི་རེད། ཨོ་ལེ། ཨོ་རེད། ཅི་ཟེར་ན་ད་ཐེངས་ང་སྔོན་མ་ ད་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ན་ཡོད་དེ་ཡོད་ཀ། རེད། ངས་མདོ་འཛིན་བྱས་ར་ལས་ཀ་བྱས་ནོ་ཚང་མ་སྐབས་བདུན་པ་ཏག་ཏག་ཁི་འདུག་ང་ཆོ་ད་རེས་སྒྲ་སྙན་རྡུང་ལེན་འགྲན་བསྡུར་ན་ར་སྐབས་བདུན་པ་རེད། རི་གླུ་འགྲན་བསྡུར་ན་ར་སྐབས་བདུན་པ་རེད། ད་གང་ལྟར་དགོང་ཚོགས་ཆེ་མ་ཆུང་ཚང་མ་སྐབས་བདུན་པ་ཟ་ཁི་འདུག་ད་ཐེངས་ཁྱོད་ཁམས་པའི་བརྙན་འཕྲིན་གི་ད་གི་དགའ་སྤྲོ་ལང་ཁ་འདི་ཡང་སྐབས་བདུན་པ་ར། ལགས་སོ། དེ་གི་ན་ཞིག་གི་ད་ཐེངས་ཁམས་པའི་བརྙན་འཕྲིན་གི་ལེ་ཚན་འདི་བརྒྱུད་ལས་དེ་ནས་རྒན་པར་ཆུང་རྒྱན་ཆོག་རྒན་ཨ་ཆུ་དབང་ཆེན་ལྷ་མོ་ཡིན་ན་ཆོག་འདིར་ཀ་ཚང་མ་ངོ་ཤེས་བྱས་ནོ་ཞེ་གི་སེམས་ནས་དགའ་བོ་བྱུང་སོང་། ད་ཐེངས་ཨ་ཆུ་གི་ཁམས་པའི་བརྙན་འཕྲིན་སྐབས་བདུན་པ་གི་དགའ་སྤྲོ་ལང་ཁ་འདི་གི་ལེ་ཚན་འདི་བརྒྱུད་ལས་ཡང་མ་འོངས་པ་ང་རང་གི་ལས་ཀ་ཡིན་ན་ཆོག་བྱ་བ་ཐམས་ཅད་གི་ལ་ཁ་ནས་ཞེ་གི་བ་གི་ལུང་ལྟ་ར་ང་ཐང་ཅི་ང་རང་གི་ཞེ་གི་ཡིད་ཆེས་ཟབ་མོ་ཡོད། ལགས་སོ། ང་ཚོ་ཡང་ཕན་འདི་བཟང་པོ་ཡིན། བཀའ་དྲིན་ཆེ་བ་ཡ། དེ་རེད། ང་ཚོ་དེ་དགེ་རྒན་རིག་འཛིན་ཐར་ངོ་ཤེས་ནོ། དགེ་རྒན་པར་ཆུང་ངོ་ཤེས་པ་ཚང་མ་ཚང་མ་ཤེས་ནོ་ངོ་མ་དགའ་གི། ད་གི་ལྷག་ཏུ་དགེ་རྒན་རྣམ་འགྱུར་ཆུང་ཆུང་ཁ་ཤས་ད་ཆུང་ཆུང་འདི་གི་ངེད་ཅག་འོ་དེར་ནང་ནས་རྒྱུན་ལྡན་གི་རིག་གི་འདུག་སྟེ། ཨ་ཞི་མོ་ཡག་ཤ་ཟིག་རེད་བསམ། ཨ་ཡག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 ་ལོ་ཆུང་ཆུང་འདི་ཆུ་ལོ་ཉན་ནི་ལག་ཆགས་བཏང་ནི་རེད་ད། ད་ག་གཙང་གི་ཨོ་ལོ་ཁ་ཤས་ད་ཆི་ཟེར་རྒྱུ་རོ། ངི་ནི་དྲ་ཐོག་ནས་མང་རིག་མྱོང་ང་དག་གི་དེ་ཡང་འདི་ནས་ཡང་ལྷག་ཏུ་ངར་ཆ་རྒྱ་ཆར་རྒྱུ་འདྲ་བཞག་ན་ངོ་མ་དགའ་གི་ད། དེ་གི་ཡང་དབང་ཆེན་ལྷ་མོ་ཁ་ཤས་ད་ཡང་སྔོན་མ་ཁམས་པའི་ནང་ང་ཀི་རེ་རེ་ཡོང་དུས་ཅིག་རིག་གི་འདུག་ནི་རེད། དག་གི་ཁ་བརྡ་ཀི་རེ་རེ་གི་འདུག་ནི་རེད་ད། དེ་མི་ཆར་རྒྱུ་ཆེ་ཟི་མེད་གི་ན། མེད་གི། དག་གི་ད་ཐེངས་འདི་མི་རྒྱུན་ལྡན་གི་འདི་ཧ་ན་འདི་གི་ཅན་མཐོང་ཐུབ། དག་གི་དེ་མི་ཁ་བརྡ་ཡེ་ཐུབ་ན་ངོ་མ་དགའ་ཟིག་དགའ་གི། དེ་རེད་ངོ་མ་རེད། སྒྲ་ཀུན་མཚོ་འདྲ་ཡིན་ན་ད་ལོ་གཞི་ནས་མཐོ་གསུམ་ནས་བསྒྱུར་ཏེ་ད་སློབ་གྲྭ་ཆེན་པོ་ནང་འགྲོ་རྒྱུ་རེད་བ། ངོ་མ་ཅན་གི་ཁོ་རང་འདྲ་ཅིག་ཡིན་ན། རྣམ་རྒྱལ་ཆོས་མཚོ་གི་གླུ་བྱས་པ་ཆེན་བོ་རྒྱ་ལ་ང་ལེ་ཚན་འདྲ་ཅིག་ངོ་མ་ཨུ་ཚུགས་སང་གི་ལེ་ཚན་ལ་བལྟས་གླུ་ལ་ཉན་ནས་ཡ་ཆེན་བོ་འདི་གི་བུ་མོ་ཞུ་སྦྱོང་ཅིག་རེད། ཐེངས་འདི་པ་དགའ་སྤྲོ་ཕོ་ཉ་ནང་ད་ལེ་ཚན་སྐུ་མགྲོན་མང་པོ་ཡོད་རེད། དེ་ཡིན་དུས་ད་ལོ་ཡིན་ན་གསར་པ་སྐུ་མགྲོན་ཚང་མ་ལོ་གསར་པ་རེད། དེ་ཡིན་དུས་ཚང་མ་ལོ་མཐོང་དུས་དགའ་པོ་མཉམ་དུ་ཡིན་ན་དངོས་གནས་ད་ནམ་མོ་གཅིག་ཟེར་ན་ལ་སྐད་ཆ་དེ་དེ་མཐོ་དྲགས་གི་རེད། མི་ཆོས་དངོས་གནས་ཁྱེད་རང་ཚོ་མཉམ་དུ་ང་རང་གི་ད་ག་རེ་ཟེར་དགོས་རེད། ཚེ་སྲོག་ད་འགྲོ་བསྡད་གི་རེད་བ། རེད། དེ་དངོས་གནས་མཉམ་དུ་ཡོད་བསམ་གི་འདུག་ལགས་སེ་ལགས་སེ། ང་ཚོ་མཉམ་དུ་ད་ང་རང་ད་ལོ་ག་ཚད་ཡིན་ན་གཞུག་མའི་ལོ་མང་པོ་གྲངས་ཀ་མང་པོ་འགྲོ་གི་རེད། དེ་གཞུག་ལ་ཁྱེད་རང་ཚོ་མཉམ་དུ་ང་ཚོ་དེ་དུས་དངོས་གནས་ སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་། སྐྱིད་པོ་ཅིག་དངོས་གནས་ཉི་མ་ཁ་ཤས་ཅིག་རིང་ལ་དངོས་གནས་ཀྱི་ཚེ་སྲོག་ཟེར་ནི་རེད། གང་ལྟར་དུས་ཚོད་ཟེར་ནི་རེད། ང་ཚོ་མཉམ་དུ་བསྡད་ཅིག་ལས་ཀ་དེ་བྱས་མྱོང་བསམ་བསམ་ཅིག་ང་རང་གི་སི་དྲན་དྲན་ན་ལ་རིན་ཐང་ཆེ་པོ་ཅིག་དེ་འདྲ་ཅིག་མ་གཏོགས་མ་གཏོགས་ལམ་སང་གླུ་ཚིག་བྲིས་གི་ད། དངོས་གནས་ལམ་སང་རེད་བ། ཁ་པར་ནང་ལ་ ད་ཕྱི་ལ་ཁྱོད་ལམ་ན་ཡོང་དགོས་རེད་ར། གླུ་ཚིག་ཆ་གཅིག་བྲིས་དང་ཡིན་ན་ལྔ་དྲུག་ཅིག་དང་། ངན་ན་ཁོ་གླུ་ཚིག་བྲིས་ནི་ཟ། ངན་ན་ངན་ན། ཁོ་རང་གི་གླུ་ཚང་མ་གླུ་ཚིག་ཁོ་རང་བྲིས་འདུག་ག་ག་ཚད་ཅིག་ཡོད། ཅི་ཟ་མི་ཟ་ཅི་ཟ་མི་ཟ་ཟ། ད་དེ་ནས་ང་ཚོ་དང་པོ་ཁོ་རང་གི་གླུ་ཚིག་ཅི་འདྲ་བྲིས་འདུག་གཞས་ཅིག་བཏང་ད། ད་རེས་ཀྱི་དེ་མྱོང་ཚོར་དེ་དང་དེ་ལས་ཁོར་ཡུག་དེ་ལ་བལྟས་བྱས་ཅིག་བཏང་ནས་ལས། སྟོད་སྔོན་སྐད་བརྗོད་པ་ཡིན་ན་ཁ་ཤས་ཟེར་བ། ཁ་ཤས། གཞས་མ་བཏང་མི་ཡང་ཟེར་ཡི་གེ་གཞས་མ་བཏང་རེད་ཨ། རེད་བ། ཨ་འདྲས་ཤི། ལགས་སེ། ང་སྒྱུ་རྩལ་དེ་ལ་ཡང་དགའ་པོ་རེ་བྱེད་ཡོད། ལགས་སོ། ལགས་སེ། རྨང་གཞི་གཞས་རང་ལས་དགའ་པོ་ཞེ་པོ་ཡོད་དེ། ཡིན་ནའི་ངས་ཡང་ཡག་པོ་ད་ཞིག་མེད། གཞས་མ་བཏང་རོགས། གཞས་མ་བཏང་། གཞས་མ་བཏང་ཨོ་ཙི་རོ་ཨོ་ཙི་ནས་ལས་རོབ་ཙི་རེ་ཞིག་ལགས་སེ། འདི་ལ་ཡང་དགའ་པོ་རེ་བྱེད་ཡོད། ལགས་སོ། སོང་ཙང་འགོ་ཚུགས། གྲ་སྒྲིག་བྱས་ཚར་བས། གཉིས། གསུམ། ཡེ། ཡེ་ཡེ། དུས་ད་རེས་སྐྱིད་པའི་ཉིན་མོ། སེམས་དགའ་བའི་གླུ་ཅིག་ངས་ལེན། ལས་བཟང་པོས་གནང་བའི་གོ་སྐབས། དུས་ད་རེས་སེམས་དགའ་བའི་དགའ་སྤྲོའི་གླིང་གའི་ནང་ནས། སློབ་སྦྱོང་དང་མིག་དཔེ་ལྟ་དགོས་སའི་རྒན་ལགས་ཁྱེད་རྣམས་དང་མཇལ་རེད་པ། ཡེ། གནམ་སྔོན་པོ་གཡུ་དང་འདྲ་བ། གནས་བསྡད་སའི་ཕ་ཡུལ་དེ་ནི་གཉིས་པ་གངས་ལྗོངས། མུ་མཐའ་མེད་པའི་མཐའ་ཡས་ཀྱི་རྩྭ་ཐང་དང་། ལྟ་ན་སྡུག་པའི་ཡུལ་ལྗོངས་དེ་ནི་ང་ལས་པ་སྙིང་དབུས་ནས་དགའ། ཡེ། དེ་འདྲས་ཟེར། ལགས་སེ་ལགས་སེ། གཞས་ཚིག་ཅིག་ཐོན་ཚར་སོང་ཨ། ལགས་སེ་ལགས་སེ། པ་ཆེན་དབང་རྒྱལ་ཆ་རེད་ལ་ད་ལོ་ཆེད་སྒྲིག་ཟེར་དེ་གསར་པ་ཅིག་ཕུད་ཡ། ད་ལོ་ཆེད་སྒྲིག་ཅིག་ཕུལ་ཡོད། 2024་ཕ་ཡུལ་བཟོ་རྒྱུ་དོན། ཕ་ཡུལ། རེད། ད་དེ་ཆེད་དུ་ང་རང་གི་འཚོ་བའི་གི་མཐོང་ཐོས་དང་ང་རང་གི་བསམ་ཚོར་དང་དེ་འདྲ་གི་མ་རེད། ཅི་རེད་ཟེར་ན་ད་ས་ཆ་གཞན་དག་ད་དཔེར་ཆ་བཞག་ན་ཀོང་པོ་རྒྱ་མདའ་གི་ང་པར་ཆེན་དབང་རྒྱལ་གཞས་རེ་བྲིས་དགོས་ཟེར་ད་ལོ། འོ་དེ་ཟེར་མི་འདྲ། ད་མངའ་རིས་ཟེར་ཁ་ནག་ཆུ་ཟེར་ཁ་ཆབ་མདོ་ཟེར་ཁ་ད་རིས་སུ་གཅོད་པ་དེ་འདྲའི་གི་གཞས་བྲིས་དགོས་ཟེར་རྐང་བཙུགས་བརྩམས་བཞག་ལས་གཞས་ཐམས་ཅད་བསྡུ་རུབ་བྱས་ནས་དེ་ནང་ལ་གཞས་12་ཡོད་ལ། ཨོ་མང་མང་པོ་ཡོད། དེ་ཡིན་ད་ང་དམིགས་ཡུལ་གཅིག་ལ་མ་འོངས་པ་ད་2026་གི་ཚུན་ཆོད་ལ་ང་རང་གི་ངོ་མ་ང་གི་སེམས་ནང་ནས་བཟོ་དགོས་ནི་རེད། གང་ལྟར་འཇིག་རྟེན་གྱི་མཐོང་ཐོས་ཟེར་ནི་རེད། གང་ལྟར་ང་གི་འཚོ་བའི་གི་ཉམས་མྱོང་ཟེར་ནི་རེད། ང་རང་གི་བསམ་བློ་གི་ཅི་ཟེར་དགོས་རེད། གོ་རྟོགས་ཟེར་ནི་རེད། གང་ལྟར་ཆེད་སྒྲིག་རིགས་བཟོ་ལེ་གི་འཆར་གཞི་དེ་འདྲ་འོ། ཡ་ངས་ཚོ་ད་དེ་སྒུག་ཏུ་ཡ་རེ་གི་བདེན་དཔང་བཞི་མི་མགོ་ལྔ་བྱས་ཡོང་། 2026་ཟེར་བ། མ་རེད། ཁྱེད་རྣམ་པ་རྒྱུ་ཁྱེར་ཚད་མ་ད། ངས་ཚོ། ད་ར་བརྙན་འཕྲིན་དེ་གི་མི་ཚང་མ་སྐད་ཚར་ད། རེད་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 ལགས་སེ། ཨོ་དེ་འདི་དེ་ད་ལྟའི་ཅིག་གཙོ་བོ་འདྲ་བཞག་ ད་ངས་ཀྱི་ད་ཁྱེད་རང་སྒང་འདི་རེད། དང་པོ་གླུ་གཅིག་བཏང་འདི་ཡ། ལགས་སོ། ད་རེད་ད། རེད་བ། 2026ལོ་རེད་གོ་སྦྲ་གུར་ཚོ། རེད། 2026ལོ་གལ་སྲིད་ཁོ་གི་ཆེད་སྒྲིག་ཕུལ་མ་སོང་ཁ་པར་རྒྱོབ་ཨ། ཨོ་ཡ་ཨོ་ཡ། པ་ཅང་ཡ། ང་ཚོ་མཚོ་མགོ་གི་དེ་རྩྭ་ཐང་ནས་ཁྱོད་གི་ཆེད་སྒྲིག་ཕུལ་ལེ་ཟེར་ནང་ཕུལ་ལེ་ཡིན་ལ། ཨོ་ཡ། བུ་གངས་ཅན་ཡུལ་གྱི་མཛེས་མ། ས་སྐྱིད་པོ་ཉི་མ་ལྷ་ས་ཡོད། རི་བཀྲ་ཤིས་རྟགས་བརྒྱད་མཐའ་ནས་བསྐོར། རི་དེ་འདྲ་སྔོ་ལྗང་མཛེས་པ་ལ། ང་ལྷ་ས། ང་ཕ་ས། ཅི་རྟེན་འབྲེལ་མཛེས་སྡུག་ལྡན་པ་ལ། ཅི་ང་ཚོ་ཚང་མའི་བདེ་ཐང་ཡིན། ཅི་ང་ཚོ་ཚང་མའི་བདེ་ཐང་ཡིན། དུམ་བུ་དུམ་བུར་གཏོང་རེད། ང་དུམ་བུར་གཏོང། ཨོ་ད་རེད། ད་དེ་རིང་འུ་ཚོ་དགའ་སྤྲོའི་གླིང་ཁ་སྐབས་བདུན་པ་ཡིན་ནའང་འདྲ། དགའ་སྤྲོའི་གླིང་ཁ་སྐབས་དང་པོ་ནས་སྐབས་བདུན་པའི་གི་བར་ལ་ད་ཕལ་ཆེར་ལོ་ཆུང་ཤོས་དེ་རེད་བ། རེད་རེད། ཨ་ནི་ཁྱོད་གླུ་ལེན་རྒྱུ་ལ་དང་ནི་གྲངས་དགའ་ལེན་ས་རེད། རེད། དགའ་གི་ཏག་ཏག་གོང་མ་གླུ་ལེན་རྒྱུ་དགའ། ཆུང་ཆུང་འདི་གི་ཅིག་ཁོར་ཡུག་སོ་སོར་གྱི་མ་ར་ད་ཅིག་ངེ་གི་ཨ་ཕ་ཅིག་གི་སྒྲ་དགའ་ནི་རེད། ཨ་ཕ་མ་ཉོ་ལོ་ཟེར་བ། ཨ་མ་ཅག་ཨ་ཕ་ཅིག་ཡོད་ནི་རེད། ལ་ཨ་མ་ད་ལོང་ཙི་ན་ལིང་ཁ་ཉན་ནི་མ་རེད། དེ་གི་བར་མཚམས་ངས་ཅིག་གླུ་བླངས་དེ་མི་དེ་སྣ་བཟོ་ཟེར་གྱི་མེད། ད་གླུ་བླངས་ན་བཟོ་དགའ་ནི་རེད། ད་སྣ་ཡང་སར་ལམ་འགྲམ་ཆར་གི་མེད་ནི་སྐབས་ཐོག་ཅིག་ཁ་པར་ནང་སྙན་སྒྲ་བླངས་དེ་མི་ཅིག་བ་མ་ཡི་བླངས་ད་དེ། ཨ་མི་ཨ་ཏེ་མ་འདི་སྐར་སྐྱེ་ཏྲ་སྐ་མོ་ཟི་ལེན་འདི་གི་སོང་ནག་ནག་གི་སྒོ་ཁ་ཟིག་སོང་ཟི་ནི་རུ་ང་ན་ངོ་མ་དེ་མི་ཟེར་ནི་རུ་ད་ཡང་ཆི་ཟེར་རྒྱུ་རུ་ཛ་ནི་ཏག་ཡོད་ལོ་ཚར་ན་གོ་དེ་དེ་དག་ཅིག་ཆ་ག་ཁྱིམ་ནང་ང་བསྡུ་བཞག་དེ་དག་འདུག་རེ་ན་མེད་གི་ང་དག་ཁ་པར་བླངས་བ་ལ་འདྲ་ཟི་ལེན་ཁ་ཡིན་ནི་ད་དག་ཅིག་ཉང་མར་ན་ཅིག་ཡོད་གི། རེད། ཨ་ཡི་ཉང་མར་སོང་འདི་མི་ཡང་ན་བ་གི་རེད་འདྲ་བསམ་སོང་། ཨ་ཡི་དེ་དེ་ངས་ཅིག་བླངས་ན་བ་གི་འདྲ་བསམ་དག་ཡང་ཅིག་དེ་མི་དགའ་སྤྲོ་འདྲ་འཕེལ་རེད། དག་ཚང་མ་ཡར་ཅིག་སྤེར་ཁ་ནི། བརྙན་འདྲ་སྤེར་ཁ་རྒྱུན་ལྡན་རྒྱུན་ལྡན་གི་ཅིག་སྤེར་ཁ་སྤེར་ཁ་ཡིན་ནི་རེད་ཡ། དེ་ག་ཨ་མའི་སྐབས་ལས་ཟེར་རེད་ཟེར་ནི་ད་ངར་གི་དགའ་གི་ཟེར། དགའ་སོང་ད་ངས་གི་ནུ་མོ་བཟོ་ནི་རེད་ཡ། མཉམ་དུ་ངས་མཉམ་ཐོག་སུ་འཐོར་ཕྱིན་ནི་རེད། ཆུང་ཆུང་འདི་སློབ་གྲྭ་ལ་ན་སོང་རེད། དེ་རྒྱུན་ལྡན་གི་དེ་ཡ་རྒྱབ་སྐྱོར་རེད་ནི་རེད། ངས་གཉིས་སོང་བརྙན་ལེན་རྒྱུན་ལྡན་རྒྱུན་ལྡན་གི་ང་བརྙན་བླངས་དེ་ངས་ངོ་ཡི་ལེན་དགོས་ནི་རེད། དེ་ཚང་དེ་གི་ཅིག་ཅིག་རྒྱུན་ལྡན་གི་དགའ་བསུ་ཐོན་ནི་ཅེ་མོ་ཅེ་མོ་ར་རེད། དེ་ལྷག་ཏུ་ཅིག་ཆི་ཟེར་རྒྱུ་རེད། འབད་བརྩོན་རེད་བསམ་བཞག་གི། དེ་མི་ཟིན་དེ་ངས་གི་ཨ་མའི་ཧ་ན་གོ་བཞག་ཐལ། ད་ཅིག་ཆི་ཟེར་རྒྱུ་རེད་ཅིག་བུ་མོ་འགྲིག་གི་ད་མུ་མཐུད་དུ་ཤེས་རིག་ཤེས་ཟིག་གི་ ད་ཅི་མ་ཧ་ར་འདི་འདི་ས་ར་ཅིག་ས་ར་རྒྱ་གི་ཤན་ཨ་དགའ་བསུ་ཐོབ་དུས་དེ་ཅིག་དེ་མིན་ར་དེ་ཨ་མི་བདེ་གི་འདྲ་སོང་མི་སོང་དེ་ཡིན་ནང་གི་རྒྱབ་སྐྱོར་རེད་ནས་དོ་ཞག་ཁ་ཅིག་སོང་ཉན་ལོ་ཉན་ལོ། ཨ་མི་བུ་ལོ་མ་ཁྱོད་སོང་ཉན་ལོ་དོ་ཨེ། ད་གི་ཅི་རེད། ཉན་ལོ་ཉན་ལོ་དོ་རེད། འདྲ། འདུག་མ་འདུག་གློག་བརྙན་ནི་ལྟ་མ་འདུག་སོང་སོང་སོང་བརྙན་ལེན་ན་སོང་བརྙན་ལེན་ན། རེད། ཁྱེད་ཀྱི་ཨ་མ་གི་བསམ་ན་དེ་རེད། དེ་ད་ང་ཁྱོད་གྲུབ་འབྲས་ཡོད་གི་བསམ་ནི་རེད། གྲུབ་འབྲས་ཡོད་གི་བསམ་དེ་རེད་དེ་རེད། ད་གི་ད་ང་ཐོག་གཅིག་ན་ཐོན་ལོག་བསམ་འདྲ་བཟོ་བརྙན་ལོག་ཚང་ནི་རེད། ཐོག་གཅིག་འདྲ་བཟོ་ཐོན་དུས་ལྷག་ཏུ་རྒྱ་ཆེ་འདྲ་ལོག་ཐལ་ཡ། ལོག་སེ། ད་གི་ཅི་ཟེར་ཁོ་ན་ནི་ཤི། ཁ་ལ་ཅི་ད་ཡན་ཀྲི་པ་ལ་ལི་ད་ཤི་ཡིན། མི་གཞན་པ་གི་ད་ཁ་ཆེ་འདྲ་མི་འདྲ་མང་ང་ཤི་ནི་རེད། སྐབས་ཐོག་དེ་ཨ་ཡིན་འདྲ་གི། ཁྱོད་འདི་ཉར་ཐག་མ་ཡོད་ག་ངོ་མ་ཧ་ལས་པ་ཟེར་གོ། སྐར་ཆ་གཅིག་སྐར་ཆ་གཉིས་མ་ར་འོ་དོ་གི་ཟེར་གྱི་ར་ཡ་ར་ཡ་ར་ཡ་ར་འབར་རུང་གི། ཨ་འདི་ཡག་ཡག་གི་མ་རེད། ཙག་ཙག་གི་ལ་ཡིན་གྱི་རེད། ངོ་མ་གི་ཟེར་དོ་རེད་གོ་ཡང་ཙག་ཙག་རེད། རང་ཁ་མཚར་ཟེར་གོ་ནི་རེད་གོ། ཨ་མི་རང་རང་ཁ་མཚར་ཟེར་གོ་ནི། ད་ཡང་ད་ད་དེ་ཚོ་ཐོག་ནས་ཁོ་གི་ལེན་རྒྱུ་མང་ཤོས་དེ་ཡིན་གྱི་རེད་ག་དེ་རེད་བལ་ལ་ཐོང་ཐོང་ཅིག་ལེན་ན། རེད་རེད་རེད། འདི་ནི་ང་ཚོ་དགའ་སྤྲོའི་གླིང་ཁ་གི་གྲོགས་པོ་ཚོ་གི་འདྲ་ནོ་རེད། ཡང་ཁྱོད་ཡིན་ན་ང་རེད། ཁྱོད་ཡིན། ད་ཚང་མས་ད་ཟེར་ནི་རེད་གོ། རྒྱ་གི་རྒྱུན་ལྡན་གི་ཨ་རྒྱལ་ཁབ་གི་གླུ་ལེན་གི་དེ་གི་ཆི་ཟེར་རྒྱུ་རེད་ཡང་ཕྱི་རྒྱལ་གི་གླུ་ལེན་གི་རང་མི་རིགས་གི་གླུ་མི་ལེན་གི་ཟེར་རྒྱུ་རེད་ད། རང་མི་རིགས་གི་གླུ་སྙིང་ལ་ཐིམ་འདུག་གི་ནི། དེ་ཟེར་ན་དེ་ཟེར་ཟེར་ཟེར། རིགས་གང་ཐིམ་འདུག་ཟེར། ཨ་ཡ་རིགས་གང་གླུ་དེ་རང་སྙིང་ན་ཐིམ་འདུག་དེ་བཤད་ད་འོ། ཨོ་ཡ། དེ་ངོ་མ་རེད། རེད། ཁྱོད་ཀྱི་ཁ་གོང་མའི་ལོ་འབུ་དེ་ན་ལོ་མདའ་ཉམས་ཕྲན་རུམ་གོ་ལོ་འོ་ཆར་གི་བཟུང་། འདི་ཆར་ལམ་དར་ཆེན་འོ་དཀར་པོ་རེད་ལོ་ཆར་ཟ་ཟི་བམ་ན་ལོ། ཨོ་ཅེ་ཡ་རེ་ལོ། མེ་ཏོག་གི་ན་ལོ། ཨོ་ཅི་ཡི་རེད་ལོ། ཐུགས་རྗེ་ཆེ། ཧ་ལས་པ་ཡིན། ཡག་པ་འདུག་ད་མི་ཚེ་གི་ངོ་མ་མ་རེད། ཡག་པ་འདུག་ད་མི་ཚེ་གི་ངོ་མ་མི་ཚེ་གི། ཨོ་ཡ་ཨོ་ཡ། མ་འོངས་པར་རེ་བ་ཆེ་པོ། ཨོ་ཡ། ངོ་མ་ངོ་མ་ངོ་མ། ངོ་མ་དེ་འདྲ་རེད། ད་སོང་ཁོ་ཟེར་ན་ཁ་ཆོན་ཅིག་གི་ནང་རྒྱ་ཆིན་ཚོ་དེ་ཅན་འདྲ་ཡང་དབང་ཆེན་གི་ཟེར། ངོ་མ་ད་རེས་འུ་སོང་ཚོ་ཁ་ཡ་ཙེ་དེ་ཆ་བ་མ་དེ་ངོ་མ་དེ་འདྲ་ལས་ཚིག་ཅེས་དེ། ངེད་ཚོ་ཕ་ཡུལ་ལ། སྟག་ཤ་ལ་ཧར་ཁའི་ལ་རྩེ་འདྲ་ཟེར། རི་མགོ། རླུང་བསིལ་པོ་འོང་ནི་བྱེ་རྫི་རེད་ཟེར། རླུང་གི་གཡུག་འོང་ར། རེད་རེད་རེད། མི་བུ་མོ་མཚོ་ཁའི་མེ་ཏོག་འདྲ་ཟེར། ཆ་ཟ་མ་འབབ་ནི་ཇེ་ཡག་རེད་ཟེར། ཁོ་ལ་ཟེར་ཡིན་ཁོ། ཁྱེད་བསམ་སོང་བབ་ན་ཇེ་ཡག་རེད་ཟེར། དེ་ད་དེ་རིང་ཆར་པ་དྲག་འོང་པ་དེ་ཇེ་ཡག་འདྲ་ཅི་རེད། ཆེ་པོ་བབ་ན་ཅང་གོ་གི་ནི། ངོ་མ་ན་རྒྱ་ཆེན་ཚོ། ད་ལོ་ལ་ང་ཚོ་ཁམས་པའི་བརྙན་འཕྲིན་ཁང་ནང་ཁོ་རེ་གི་གླུ་གཞས་ཆེད་རྩོམ་ཚོགས་རེད། རེད་ལ། ངས་ཚོ་རོགས་པ་མང་པོ་ཅིག་དེ་འདྲའི་བུ་མོ་ཡག་མོ་ཅིག་གི་བུ་མོ་གཉིས་ལང་འདྲ་མོ་སྤྲང་བོ་ཅིག་གི་སེམས་སྤྲང་བོ་དེ་འདྲའི་མང་དུ་ཀ་ར་ཅིག་ད་ངོ་མ་རེད་གི། ངོ་མ་དེ་རིང་གཞས་ཅིག་གཏོང་ལེ་འདུག་ལགས་སོ་ལགས་སོ། གཏོང་ཡག་གཏོང་གི་ད་དེ་རིང་འདི་འདྲ་ས་ཆ་སྐྱིད་པོ་ཟེར་ཐེངས་ཚ་གླུ་ཟེར་མ་ལོན་ན་དེ་ནི་འཕྲོ་བརླག་གཏོང་ས་ཟེར། ངོ་མ། གླུ་བ་ཟེར་མཚོན་ན་ད་ང་ཚོ་གི་འདི་འདྲ་དགོང་ཚོགས་ཟེར་ཚོགས་ཀྱི་དེ་འདྲ་ཡང་ཅིག་མི་ཚེ་གང་གི་ཅི་ཟེར་གི་རེད། ཕུགས་བསམ་དང་། ཕུགས་བསམ་བཟོ་བ་རེད། དེ་རེད་དེ་རེད། དེ་ནས་དེ་ཡིན་དུས་ད་གཟོད་ད་རེས་ང་འདི་དགོང་ཚོགས་ཀྱི་སྐབས་སུ་ཡིན་ན་འདྲ་རེད། དེ་ནས་ད་རོགས་པ་བྱེད་མཁན་མང་པོ་ཡོད། སོ་སོར་རྒྱབ་སྐྱོར་བྱེད་མཁན་དེ་ང་ཚོ་གལ་ཆེན་པོ་རེད། རེད་ལ། ང་མ་ཚད་ཆུང་དུས་ནས་ང་གླུ་ལེན་གྱི་དེ་སྤྲང་དགའ་ལེན་སློབ་གྲྭ་སྐབས་སུ་ཡིན་ནས་གང་ལ་སོང་ན་ཅིག་གླུ་ལེན་ས་ཨ་རོགས་ལྟ་རྒྱུ་དང་བྲོ་རྡུང་ས་ཨ་རོགས་ལྟ་རྒྱུ་དེ་ང་དུས་རྒྱུན་དུ་གོ་སྐབས་དམ་འཛིན་སྤྲང་བྱེད་ལེན། ལགས་སེ། དེ་ནས་དེ་ཚེ་ད་གཟོད་ད་ངེད་ཚོ་ཨ་ཅེ་ངའི་སྤུན་ཡང་མ་ཆེ་ཡ། དེ་ཡིན་ན་དུས་རྒྱུན་དུ་ང་ཚོ་ང་ཐོག་ཤུ་སོ་ནས་རྒྱབ་སྐྱོར་སྤྲང་བྱེད་རེད། ལགས་སེ། ང་ཚོ་བུད་མེད་ཟིག་མཚོན་ན་ཟེར་གི་རེད་ལ། རེད། ད་འདི་འདྲ་འཁོར་བ་བྱེད་རྒྱུ་ཚེ་རོགས་ཡག་པོ་ཟིག་ཐུག་རྒྱུ། ཐུག་རྒྱུ་དེ་ངོ་མ་ད་གལ་ཆེན་པོ་རེད། རེད་ལ། དེ་རེད། དེ་ང་ཚེ་རོགས་དེ་འདྲ་ཡང་ཙན་ད་ང་རྒྱ་ལོ་གི་ རྒྱབ་རྩ། རྒྱབ་རྟེན་གཙོ་བོ། རྒྱབ་རྟེན་གཙོ་བོ་དེ་ངའི་ངོ་མ་ཡིན། དེ་རིང་འདི་འདྲ་ཟིག་བརྒྱུད་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ལེ་ཡིན། དེ་ནས་ད་ལོ་གི་ཆི་ཟེར་གི་རེད། དགོང་ཚོགས་ནང་གི་གླུ་དབྱངས་གསར་པ་ཚེ་རིང་ལགས་ཞེས་པ་དེ་རྣམ་པ་ལྷན་རྒྱས་ལ་ཚང་མ་མཆོད་པ་འབུལ་ལེ་ཡིན། ལགས་སེ། ཚང་མ་ལུས་བདེ་སེམས་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན་གོ། ལགས་སོ། ཚེ་རིང་ལགས། གོང་ནམ་མཁའ་དག་པའི་དཀྱིལ་འཁོར་དུ། སྤྲིན་དཀར་དམར་ནམ་མཁའི་ཞིང་ཁམས་ཡིན། ཐུགས་ཀྱི་ན་ཆར་གྱི་དངོས་གྲུབ་ཐོབ། ཚེ་རིང་ལགས། རླུང་སེར་པོ་ནམ་མཁའི་སྨོན་ལམ་ཡིན། ལུས་ཡོད་ན་བསམ་པ་རང་འགྲུབ་ཡིན། ལུས་མེད་ན་རླུང་ཁ་ཤིན་ཏུ་ཚ། ཡ་བཀྲ་ཤིས་བདེ་ལེགས། ལགས་སེ། རླུང་སེར་པོ་ཅི་རེད་ནི་ཅི་ཅི་ཤོང་ཁོ་རླུང་སེར་པོ་ཅི། ལགས་སོ། ད་རྣམ་རྒྱལ་ཁྱིམ་ཚོ་ཡིན་ན་ང་གཉིས་ཕ་ཡུལ་གཅིག་པ་རེད་ཡ། རེད། ཕ་ཡུལ་གཅིག་པ་ད་ཚད་གི་མ་རེད། ང་མི་ཚེ་ནང་གི་གཞས་ཐེངས་དང་པོ་དེ། ལུག་མེ་ཏོག་ང་ལུག་གི་མེ་ཏོག་དེ་དུས་ཁོང་གི་ཆེད་རེད་དུ་བུད་ཚར་རེད། དེ་ང་གླུ་དེ་ལ་ཧ་ལས་པ་དགའ་སྟེ། ང་དེ་དུས་ནང་མ་ན་ད་དེ་ཚོ་གཞས་བཏང་། གཞས་བཏང་དེ་གི་དུ་རོ་དེ་ཁོང་གི་ཡག་པོ་རེད། དེ་ནས་ངས་གཞས་བརྩམས་མཁན་ཆོས་དར་ཟེར་རེད་ར་འདི། རེད་ཆོས་དར། དེ་ལ་ང་དེ་ཡང་བསྐྱར་ཅིག་ལེན་རྗེས་ཟེར་ངས་ཁོང་ལ་ཆོག་མཆན་ཞུས་ཡིན། ལགས་སེ། དེ་ཁོང་གིས་ང་ལ་སྒྲ་དང་ཁྱེད་ཚོ་གི་རུ་བྱས་པ་ཚང་མ་བསྐུར་དུ་ཡོང་གི་ངས་དེ་ཅིག་ལེན་མྱོང་ཡོད། ལགས་སེ། ངོ་མ་དེ་ལ་འདི་སྙན་པོ་ཡོད་ན། ཡོད་རེད་རེད་ར། ཡོད། དངོས་གནས་ཀྱང་དེ་ཅིག་ལེན་དགོས་གི། ཡ་ད་ལེན་འདུག་བ། གོ་སྐབས་ཅིག་སྤྲད་ཁྱོད་སྙན་པོ་ལེན་ལེན་དུ་ ངས་མཉམ་ཅིག་ལེན་རེད། ད་ལྟ་ ངོ་མ་དེ་ཡང་ཡོད་དེ་ཨ། མདོ་སྟོད་གངས་རི་ཁ་བ་མ་ཞུ་གོང་། འབྲི་ཟླ་མ་སོང་ཆུ་མགོ་འགྲམ་རྒྱུད་དུ། ཅི་ཆ་ལེན་དུ་ལུག་གི་ཁ་རྩེ་ཁྲོད། མཛངས་མ་ཡིན་པའི་ལུག་གི་མེ་ཏོག་ཐོག་ཅི་ཆ་ལེན་དུ་ལུག་གི་ཁ་རྩེ་ཁྲོད། མཛངས་མ་ཡིན་པའི་ལག་གི་མེ་ཏོག་དང་། ཉི་ཟེར་འཇམ་པོ་ཁྱེད་ལ་ཚེ་སྲོག་སྦྱིན། སྐུ་གཟུགས་སྔོན་མོ་ཁྱེད་ལ་བསྟོད་གླུ་ཕུལ། ད་གླུ་འདི་གི་བླངས་སྟངས་ད་ངས་དྲན་གི་ཡ། དགུན་ཁ་ཟིག་ཡོང་ནས་མི་ཆེ་འགྲིག་རེད་ན། རེད་རེད། ད་འདི་ང་ཕལ་ཆེར་མཐོ་འབྲིང་ཡིན་ནི་ན་དམའ་འབྲིང་ན་དེ་མོ་བར་ཟིག་རེད། ཁྱོད་ལོ་ཆུང་ཟིག་མོ། ཁྱོད་ཉིན་རེ་ཡོད་ལེ་ཉིན་ཆེ་ཟ། ང་ལོ་ཆུང་ནི་རེད་ཟེར་ནས། ངོ་མ་རེད། གང་ལྟར་ཉིན་ཚིག་ང་ཆོ་དེ་མོ་ད་ང་ཆུང་ཆུང་ཟིག་གི་གླུ་ལེན་རྒྱུ་དགའ་དགའ་ཟིག། དེ་ང་ཆོ་དེ་ད་སྡེ་བ་ནང་གི་ཞིག་གླུ་ལེན་རྒྱུ་དགའ་ནི་དེ་མོ་ཟིག་ང་ཆོ་འགྲོ་གི་སོང་རླངས་འཁོར་ནང་ད་དེ་རིང་ང་ཆོ་འོད་སྡེར་འཇོག་གི་མེད་ནི་ཡིན་ན། འོད་སྡེར་བཙོང་རྒྱུ། ད་གླུ་ཡག་པ་ཟིག་ན་ད་འདི་མོ་ལེན་དགོས་ནི་རེད། ཉང་ཁུར་བ་སྟེ་ཉ་ཁུར་བ་སྟེ་ཟིག་གི་དེ་ད་ང་ལ་འོད་སྡེར་དེ་བཞག་ཐལ་ཡ་ད་ཁྱོད་དེ་བི་ཟི་དེ་མོ་ཡིན་ན། རེད་རེད། ངས་ཡ་ལ་ཅང་གི་ཁྱོད་དེ་ཚ་རུ་ཟིག་གོན་དང་ཡོད་ལ། ཨོ་ཡ། ཚ་རུ་གོན་དང་ལ་དེ་མོ་ཟིག་འོད་སྡེར་དེ་མོ་ཟིག་གི་གླུ་འདི་བླངས་ཡོང་ན་ད་ངས་ཤེས་གི་ཡ། ད་དེ་དུས་ཟིག་གི་ཞིག་ཁྱོད་གཞས་མ་ངོ་མ་བོ་ཡིན་ས་རེད་ང་། དེ་འདྲའི་དང་པོ་རེད་དེ། ཨོ་ལེ། རེད་རེད་རེད། ངས་ད་རང་ན་ཟིག་ཡ་ད་བསམ། ངས་ཕྱོགས་བསྒྲིགས་ཟིག་གནང་ནི་རིག་ནས་ཡ་ཅིག་འོད་སྡེར་ཕྱོགས་བསྒྲིགས་ཡོད་གི། ཡོད་ཡོད། དེ་དེ་ནང་ནས་ཅིག་ཟིག་དགོང་ཚོགས་བླངས་ནི་ཟིག་རེད། ཨོ་ང་དེ་ཚིག་ཟིག་ཡག་ད་གླུ་ཟིག་ཡག་ད་དེ་ལྟོ་ཞིག་བཏང་འོང་ངས་དབང་ཡིན་ནང་གི་ཆག་གི་འདུག་གི་ཡ། ཅིག་ནང་དཀར་ཞིག་འདི་རེད། ང་ཡི་མེས་པོ་རི་རྐང་ལས་འཛོམས་པའི་གསེར་གྱི་མར་ཁུ། མཐོན་པོ་གངས་རིའི་ཁྲོད། ཨོ་དེ་ཅིག་ཡག་ང་ཟིག་ཡག་རྒན་འབྲུག་ལྷ་རྒྱལ། རྒན་འབྲུག་ལྷ་བྲིས་ནི། རྒན་འབྲུག་ལྷ་རྒྱལ་བྲིས། དགེ་རྒྱས་པད་མ་གི་དབྱངས་རེད། དབྱངས་གསལ་སོ་ཡི་ངོ་མ་དེ་ཡིན་ཟེར། དགེ་རྒྱས་པད་མ་དབྱངས་དྲང་འདྲ་ཞིག་དེ། ངོ་མ་ལ་ཡིན། འདྲ་ཞིག་ངོ་མ་ལ་ཁོ་རེ་རྣམ་པ་འདྲ་དེ་དེ་ད། རིག་འཛིན་ད་ངོ་མ་ལོ་དྲང་ཆུང་ས་རེད། འབྲོག་ས་ནས་ལག་ཆགས་ནོ་གི་ས་རི་ཀ་ཙི་གེ་ཟིག་ཞིག་ཐོག་དང་བལྟས་དུས་ཚ་ཙི་གེ་ཟིག་གི་ཉམས་འདྲ་བོ་ཡོད་ན་ཐང་གི། ད་ལྟ་རང་གི་ཁོར་ཡུག་གི་དབང་གི་ཟན་ཆོག་གོ་རེད། ལྷག་པར་དུ་ང་ངེད་ཀྱི་ཁྱིམ་ཚང་ནང་གི་ཆེ་བོ་རེད་མོ། ད་ཆེ་བོ་ཡིན་ན་ལས་ཀ་ཆི་ཟིག་ན་ལས་དགོ་ག། ད་ཟོག་རྫི་འགྱོ་དགོ་ནི་རེད། དེ་འདི་ཚ་ཚོ། ད་ཆི་ཟིག་དགོ་ན་ཨ་ཆོ་གྲོང་ཁྱེར་ནང་གི་མི་ཟེར་གྱི་མེད་གི། གཞན་པ་དང་བསྡུར་ན་གང་ལ་གང་འཚམ་གི་ཡང་ཅིག་ཁིར་གི་དགོས་ཉམས་ཟེར་ན་ཆོག་གི། གསར་རྟགས་ཟེར་ན་ཆོག་གཏམ་ཟིག་ཧར་གདོག་གི་ད། ད་གང་ལྟར་དེ་ཆི་རེད་ཆི་ཟིག་རེད། ད་ཆར་པ་ཉི་མ་རླུང་གང་གར་འཁྲུག་ནི་འགྲོ་དགོས་ར། དེ་འདི་སྤྱིར་བཏང་གི་འབྲོག་པ་གི་ཨ་ཉོ་ལ་ཆི་ཟིག་དགོས་ར། སྔ་བས་ནི་ཆུང་ཆུང་གང་མི་ཆེ་ཡ་འགྲོ་འུ་ཚོ་བ་འུ་ར། ང་ཆོ་དབྱར་ས་པར་དགུན་ས་པར་དུག་ན་ནོར་བ་སོང་ན། མགོ་ར་ཡོང་ནི་མ་རེད་གོ། ངོ་མ་དེ་རིང་ང་ལོ་12་13་ཡིན་གྱི་རེད། ང་ཆོ་སྡེ་བ་ནང་གི་ད་ང་ཨ་ཁུ་རི་ཀའོ་ཀ། རེད། རྒན་པ་རི་ཀ་འགྲོ་གི་སོང་ནས་ཡ་ར་ལུང་བ་གི་ཧི་བ་སོང་ན་ཧི་ན་རྩྭ་ཧྲ་གི། རེད་རེད། རྩྭ་ཧྲ་སོ་སོང་ནས་ཧི་ནས་བསྡད་ལས་ནས་དེ་ནས་མགོ་ར་མེད་ལ་ན་དེ་ནས་རང་ཞིག་རྡོ་གི་ལ་ཁ་ཙི་གོ་ནི་རེད། འདི་གི་ད་ཐབ་རྡོ་ཚིག་བཏང་ནས་དེ་ལ་ཁ་ཇ་བསྐོལ་ཇ་འཐུང་བས་དེ་ནས་ཀོ་རེ་སི་དེ་ནས་ཐ་ཀིར་དུ་ཉ་ཐུ་ཁོ་ནས་དགོང་མོ་རང་ད་ཉ་ཐུ་ཟེར་ཅང་ཆེ་ད་ཡོད་ཀྱི་མ་རེད། ད་ཁ་ཐུག་དེ་བཙོག་པ་ར་དུ་ཀོན་འདི་བཙོག་པ་ར་དུ་ཀོན་འདི་ལ་ཐ་ཀིར་དུ་ན་ཞིག་ཉལ་ད་དང་། མཚམས་མཚམས་སུ་རང་འདི་གི་ན་མ་དེ་ད་ན་ནམ་གི་སྐར་མ་ར་ག་ཟོ་ཁ་ཚང་རིག་གི་ད་ནི་དགུན་ཁ་ལན་རེ་ཞིག་རང་ཁང་བ་མི་ཡོད་ག། ངོ་མ་དེ་ནི་རུ་ཁང་བ་རང་ལ་ཁབ་ནན་འཇོག་ནི་རུ་ཉ་ཐུ་ལ་ཁབ་ནན་ནི་རང་གར་ལབ་སེ་བཏང་བྱུང་། ད་དེ་འདྲ་གི་ཁོར་ཡུག་ནས་ལག་ཆགས་གི་ནར་སོན་ནོ་རྐྱེན་གི་ད་སྤྱིར་བཏང་གི་བ་རུ་ཟིག་ཅིག་ན་ད་ད་ཅིག་དགོས་ཉམས་འདྲ་ཐོན་ཡོང་ས་རེད། དགོས་ཉམས་ཐོན་མེད་གི། དགོས་ན་མ་རེད། ང་གི་བསམ་ད་འཚོ་བ་ནང་གི་ཆེས་གི་རིན་ཐང་ཆེ་རྒྱུ་དེ་ཡིན་རྒྱུ་རེད་བསམ་གི། ངོ་མ་དེ་རེད། ད་ཕྱིར་དྲན་ད་ལྟ་ཕྱིར་དྲན་ཟིག་ན་ད་དེ་ཚོ་ད་ང་རང་གི་མི་ཚེ་གི་བརྒྱུད་རིམ་གི་ནང་ད་ཞིག་ད་རིན་ཐང་གཞལ་མེད་གི་རིན་ཕྱིར་དྲན་ངོ་མ་ད་ཅན་པོ་མེད་ན་ཟེར་གོ་རྒྱུ་ར། རང་གི་འདུ་ཤེས་ཟེར་ན་ཆོག་གི། བསམ་པ་གི་ནོ་བརྩེ་དུང་འོ་ཁ། སེམས་གི་འདུ་ཤེས་འཛིན་སྟངས་དེ་ར། ཅིག་ཕ་རོལ་གི་བརྩེ་དུང་ཕ་རོལ་གི་འཇིག་རྟེན་དེ་ལྟ་རྒྱུ་གི་འདུ་ཤེས་དེ་གཞན་པ་ཟིག་ཡིན་གྱི་རེད། ངོ་མ་ཡིན་གྱི་རེད། ཁོར་ཡུག་དེ་ཁོར་ཡུག་དེ་ལས་བསྐྲུན་པའི་ང་ད་རང་གི་སེམས་ན་ཅིག་ཆི་ཟིག་དགོས་ནི་རེད། ད་བྱམས་སྙིང་རྗེ་ཟེར་ན་རེད་དྲ། གང་ལྟར་སྲོག་ཆགས་དང་སྐྱེ་དངོས་ཐམས་ཅད་ཀྱི་བར་རང་གི་ཅིག་ཡང་བརྩེ་དུང་བཟང་ངེས་ཅན་ཟིག་དགོས་ནི་དེ་མོ་གི་ངོ་མ་བོད་པ་ཟིག་གི་འདུ་ཤེས་འདྲ་བོ་ཡོད་གི་ད། ཁིར་ང་སྔོན་ཆུང་ང་རྟ་རྫི་གི་འགྲོ་མྱོང་། རྟ་རྫི་ལ། རྟ་རྫི་གྲོང་འགྲོ་གི་རེད། ཁོ་ནོར་རྫི་རེད་ད་ར། ང་རྟ་རྫི་རྒད་པོ། རེད། མི་རིགས་གཞན་པ་མྱི་གཞན་པ་ཟིག་གི་བལྟས་ན་ད་དེ་འཚོ་བ་དེ་ཅིག་བལྟས་ན་ཁིར་གི་འཚོ་བ་ངེས་ཐུབ་བསྟན་ད་ཨ་ད་ངོ་མ་དཀའ་ལས་རེད་ཡ། ད་སྙིང་མ་རྗེ་ག་འདི་དུག་འདུག་ལྟོས་ཅིག་དེ་རེད་དེ་རེད། སྤྱིར་བཏང་དེ་མ་རེད། དེའི་ནང་ན་ད་བདེ་སྐྱིད་ཡོད་གི་ཡ། ངོ་མ་འཚོ་བ་གི་སྙིང་པོ་ཐམས་ཅད་པོ་དེའི་ནང་ན་ད་ཡོད་གི་ཡ། དེ་རེད། དེ་རེད། དེ་རིང་འདྲ་བྱས་ན་ངས་སོང་ཨ་ན་འདུག་དུས་ད་ངོ་མ་ཕ་ན་རུ་ཆེ་སྤང་རུ་ཆེ་མེ་ཏོག་ཆེ་དེ་དེ་རང་འབྲོག་པ་དེ་སོང་གི་ད་ལུང་དུ་སོང་ཡ་དང་ད་ལྟ་འབྲི་མཛོ་མོ་ཚོ་གི་ངུ་སྒྲ་དེ་ཚོ་གྲགས་ཡོང་དུས་ངོ་མ་ཅན་གི་ དེ་རེད། ངོ་མ་རེད། སེམས་ལ་རང་བྱུང་ཁོང་གི་ད་བཤད་མ་ཤེས་པའི་གི་ད་བདུད་རྩི་ལྟ་བུ་སེམས་གསོ་ཡོང་གི་འདུག་བ། དེ་རེད། ངོ་མ་དེ་འདྲ་ཅིག་དེ་རེད། ད་ཁྱོད་རང་གི་འདི་ཁོར་ཡུག་འདིའི་ནང་ནས་རྩྭ་རྩི་ཤིང་འབའ་འབུ་སྲོག་ཆགས་ཚང་མ་ལ་གཞས་སྙན་པོ་ཅིག་བཏང་། ཨོ་ཡ་ཨོ་ཡ། ང་ལ་འདི་མྱིང་ང་རི་སྡེ་ཁྲ་མོ་ཟེར་ནི་འདི་ར་ངའི་རི་སྡེ་ཁྲ་མོ། རང་གི་ཕ་ས་ཕ་ཡུལ་ཕུ་ནུ་གི་གླུ་ཟིག་ཡིན། ལགས་སོ། རང་གི་ཕ་ཡུལ་གི་ད་དེ་རེད། གངས་རི་ཟེར་གྱི་མེད་གི་སྤང་རི་ལྗོངས། ཐ་ན་ཆུ་ཕྲན་ལ་སོགས་པ་ནང་ས་བོའི་ཁྲོད་དུ་མོ་གི་གླུ་ཟིག་ངས་འདི་ནང་ཚན་པ་ཁུར་མ་ཟིག་ལེན་གོ། ལགས་སོ། ལགས་སོ། རི་མཐོན་པོ་སྨུག་པའི་སྐེ་རགས་ཅན། ཤ་ཡང་འཁོར་ན་ཆེ་ཡག་རེད། འབྲོང་བྲེ་སེར་གསེར་གི་རི་ཐར་ཅན། མི་ར་རྩེ་ཁར་ནི་གང་ལ་སོང་མོ། སྟག་ཤ་ར་ཅི་ཆུང་ལོ་ཟུར་ཅན། ས་འདི་ནས་སོང་ན་རང་ཡོད་དྲན། སྡེ་བ་མིག་པའི་ལ་ཐོལ་ཅན། ཚ་གར་སོང་ས་ནས་རྗེས་མེད་རེད།